གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ་རིགས་དང་དཀྱིལ་འཁོར་རྒྱ་མཚོ་ཁྱབ་བདག་བཀའ་དྲིན་མཚུངས་པ་མེད་པ། དྲིན་ཅན་རྩ་བའི་བླ་མའི་ཞབས་ཀྱི་རྡུལ། དྲི་མ་མེད་པ་ལ་མགོ་བོ་རབ་ཏུ་གཏུག་ཏུ་གུས་པས་ཕྱག་འཚལ་ལོ། བདག་དང་མ་སེམས་ཅན་ཐམས་ཅད་ཀྱི་རྒྱུད་བྱིན་གྱིས་བརླབ་པར་མཛད་དུ་གསོལ། རྡོ་རྗེ་འཆང་ཆེན་ཏེ་ལོ་ནཱ་རོ་དང་། མར་མི་དྭགས་པོ་ཕག་གྲུ་འཇིག་རྟེན་མགོན། བཀའ་དྲིན་གསུམ་ལྡན་རྩ་བའི་བླ་མའི་ཞབས། རྩ་བརྒྱུད་བླ་མ་ཡི་དམ་ཆོས་སྲུང་ལ། གསོལ་བ་འདེབས་སོ་བདག་རྒྱུད་བྱིན་གྱིས་རློབས། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུ་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོའི་ཞབས་ལ་གུས་ཕྱག་འཚལ། མངལ་གྱིས་མ་གོས་པདྨའི་སྦུབས་ལས་འཁྲུངས། མཐུ་སྟོབས་ནུས་པས་སྣང་སྲིད་དབང་དུ་སྡུད། བོད་ཡུལ་བསྟན་པའི་ཉི་མ་གསལ་མཛད་པ། པདྨ་འབྱུང་གནས་ཞབས་ལ་གུས་ཕྱག་འཚལ། འདས་དུས་ཀླུ་རིགས་སྒྲོན་དང་མར་མེ་མཛད། མ་འོངས་བྱམས་པ་ད་ལྟ་ཤཱཀྱ་ཐུབ། ཀུན་གྱི་མཐའ་ནས་མཉམ་མེད་རིན་ཆེན་དཔལ། འཇིག་རྟེན་གསུམ་མགོན་ཞབས་ལ་གུས་ཕྱག་འཚལ། དམ་ཆོས་ལྔ་ལྡན་གྱི་ཕོ་བྲང་ན། ས་ལམ་16་གི་ཁྲི་སྟེང་དུ། རང་རིག་མངོན་གྱུར་གྱི་རྡོ་རྗེ་འཆང་། ཤྲཱི་རཏྣ་ཀརྨ་ལ་གསོལ་བ་འདེབས། འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་ན། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུ་དངོས་སུ་སྟོན་མཛད་པའི། རྩ་བའི་བླ་མའི་ཞབས་ལ་གུས་ཕྱག་འཚལ། བདག་སོགས་འགྲོ་བའི་བློ་སྣ་ཆོས་ལ་བསྒྱུར། གནས་ལུགས་རྟོགས་པ་སྐྱེ་བར་བྱིན་གྱིས་རློབས། དེ་ཡང་འགྲོ་བ་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་གཏན་དུ་བདེ་བ་ཐོབ་བྱ་བླ་ན་མེད་པར་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་ས་ལ་འགོད་པར་བྱའོ་སྙམ་པའི་ཐུགས་བསྐྱེད་བྱང་ཆུབ་ཀྱི་སེམས་ཀྱིས་ཚིགས་སུ་ཟིན་པའི་སྒོ་ནས་གསན་པར་འཚལ། དེ་ཡང་གང་གསན་པར་བྱ་བའི་ཆོས་ནི་བཀའ་ལུང་མདོ་རྒྱུད་བསྟན་བཅོས་མན་ངག་ཐམས་ཅད་ཀྱི་ཟབ་མོ་བཅུད་ཐམས་ཅད་གཅིག་ཏུ་བསྡུས་པ། ཐེག་ཆེན་བསྟན་པའི་སྙིང་པོ་ཞེས་བྱ་བའི་འགྲེལ་པ། ཉི་མའི་འོད་ཟེར་ཞེས་བྱ་བ་འདི་ཉིད་ཀྱི་ཐོག་ནས་དེ་ནི་ང་རང་ཚོ་སློབ་སྦྱོང་གནང་ཡ་རེད། ད་དེ་ཡིན་དུས། ད་ཐེག་ཆེན་བསྟན་པའི་སྙིང་པོ་འདི་དངོས་འབྲེལ་གྱི་ད། སྤྱིར་གྱི་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་ཆོས་ཀྱི་ཕུང་པོ་84000་ལ་སོགས་པ་དེ་འདྲའི་བསམ་གྱིས་མི་ཁྱབ་པ་ཅིག་གསུངས་ཡོད་པ་དང་། ཨ་ནི་ད་ག་ནང་བཞིན་གྱི་དེ་བཞིན་གྱི་ཅིག་ད། སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་འཇུག་པའི་དེ་ནི་ཅིག་མཁས་གྲུབ་མཆོག་གཉིས་ལ་སོགས་པ་དང་དེ་འདྲས་ཀྱི་ཨ་ནི་ད་མཁས་གྲུབ་རྣམས་ཀྱིས་མཛད་པའི་བསྟན་བཅོས་བཀའ་དང་བསྟན་བཅོས་ཀྱི་དེ་ནི་མང་པོ་ཅིག་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཅིག་བོད་ཁ་བ་གངས་ཅན་གྱི་ལྗོངས་སུ་བྱོན་པའི་དེ་ནི་ཅིག་བཀའ་བརྒྱུད་གོང་མ་རྣམ་པ་ཡིན་ནའི་རེད། ཨ་ནི་ད་ག་ནང་བཞིན་གྱི་ད་མཁས་གྲུབ་ཀྱི་སྐྱེས་བུ་དམ་པ་མང་པོས་མཛད་པའི་བསྟན་བཅོས་དང་མན་ངག་ཐམས་ཅད་ཀྱི་ད་ཟབ་དོན་ཚུལ་གཅིག་ཏུ་བསྡུས་བཞག་པ་འདྲ་པོ་ཅིག་དེ་འདྲས་ཅིག་ད་ཆགས་བསྡད་ཡོད་ས་རེད། དེ་ཡིན་དུས་དེ་ནི་ང་རང་ཚོ་ཅིག་ཐེག་ཆེན་བསྟན་པའི་སྙིང་པོ་འདི་སྤྱིར་བཏང་གི་ང་རང་ཚོ་ད་ལམ་རིམ་ཆ་ཚང་ང་ཅིག་ད་འདིའི་ནང་ནས་མཁྱེན་རྟོགས་གནང་ཐུབ་པ་འདྲ་ཅིག་ཡོང་གི་རེད་བསམ་གྱི་འདུག་དེ་ཡིན་དུས་ད་འདི་ནང་ལ་ད་གཉིས་པ་ལམ་བཤད་པ་དེ་ལ་ཡང་དེ་ནི་ཁ་སང་གོང་དུ་ལམ་བཤད་པ་ལ་བཞི་སྟེ་ཟེར། ཤེས་བྱ་ཉི་མ་ལྟ་བུའི་ཆོས་ཀྱིས་ཐེ་ཚོམ་གྱི་སྒྲོ་འདོགས་གཅོད་པ་ཟེར་ཡ་དེ་ལ། དེ་ནི་ད་ཡང་དག་ལམ་དུ་མཚན་ལྡན་བླ་མ་བཙལ་ཟེར་བྱས་ནས་ད་ཐོག་མར་དེའི་སྐབས་ལ་ཡང་དེ་ནི་ང་རང་ཚོ་ཅིག་ད། ག་རེ་ཡིན་ནའི་ད་དམ་པའི་ཆོས་སྒྲུབ་པར་བྱེད་པ་ལ་ལམ་ཡང་དག་པ་སྟོན་མཁན་གྱི་མཚན་ལྡན་གྱི་བླ་མ་ཅིག་འཚོལ་དགོས་ཀྱི་ཡོད་པ། ཨེ་ནི་དེ་ལྟ་བུའི་འཚོལ་ནས་བླ་མ་བཙལ་བ་ཙམ་དུ་མ་ཡིན་པ། ཨེ་ནི་ད་ཅིག་དེ་ཚོ། དང་པོ་བླ་མ་བརྟག་ལ་མཁས་པ་དང་། བར་དུ་བླ་མ་བསྟེན་ལ་མཁས་པ་དང་། ཐ་མ་དཀོན་མཆོག་བསླབ་ལ་མཁས་པ་ཡི། སྐྱེས་བུ་དེ་ནི་ཡང་དག་ལམ་དུ་འགྲོ་གསུངས་པ་ལྟར་གྱི། དེ་ནི་ཅིག་ཐོག་མར་བླ་མའི་མཚན་ཉིད་ལ་སོགས་པ་དེ་ཚོ་ཅིག་ཤེས་རྟོགས་བྱེད་དགོས་ཡ། ཨ་ནི་དེ་ཚོ་ལ་ཅིག་དོ་སྣང་སྤྲད་དགོས་ཡ་དེ་གལ་ཆེན་པོ་ཡིན་པའི་རྒྱུ་མཚན་ཅིག་གསུངས་ཡོད་འདུག་ཨ་ནི་དེ་ནས་ཅིག་བར་དུ་བླ་མ་བསྟེན་ཟེར་མཁན་དེ། བླ་མ་བསྟེན་པ་དེ་ཅིག་ད་ག་སེ་ད་ལྟར་སྣང་གི་བླ་མ་བསྟེན་པ་ཙམ་མ་ཡིན་པ། དེ་ནི་སྐྱོན་མེད་གུས་པས་སྟོན་པའི་བཀའ་བཞིན་སྒྲུབ། ཟང་ཟིང་རྫས་དང་སྲི་ཞུ་སྒྲུབ་པའི་ཆོས། ལེ་ལོར་གནས་པ་དོན་ལྡན་ཐོས་བསམ་བྱ་གསུངས་ནས། ད་དེའི་དངོས་འབྲེལ་གྱི་ད་ཅིག་ང་རང་ཚོ་བླ་མ་བསྟེན་ཚུལ་གྱི་དོན་མདོར་བསྡུས་པ་འདྲ་པོ། ད་སྙིང་པོ་བསྒྲིལ་བ་འདྲ་པོ་ཅིག་གསུངས་འདུག་ཨ། དེ་ཡིན་དུས་དེ་ནི་དེ་ཚོ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཨེ་ནི་ཅིག་ཡིད་སྐྱོ་བ་མེད་པའི་སྒོ་ནས། ཨེ་ནི་གུས་ཞབས་དང་བཅས་པའི་སྒོ་ནས་སྒྲུབ་དགོས་ཡ་དང་། ཨེ་ནི་ཅིག་ད་ཟང་ཟིང་གི་རྫས་ཀྱི་མཆོད་པ། ཨེ་ནི་ད་ག་ནང་བཞིན་སྲི་ཞུ་ཞབས་ཏོག་གི་མཆོད་པ། ཨ་ནི་རབ་སྒྲུབ་པའི་མཆོད་པ་ད་དེ་འདྲས་ཀྱི་ཅིག་མཆོད་པ་དེ་འདྲས་བསྟེན་དགོས་པ་བྱས་ནས། མཐར་ང་རང་ཚོ་བླ་མ་བསྟེན་ནས། ད་བླ་མ་བསྟེན་ནས་དགོས་པ་འདྲ་པོ་དེ་ག་རེ་རེད་ཟེར་ན། ཐོས་བསམ་སྒོམ་གསུམ་ལ་འཇུག་ཡག་དེ་ཡིན་པ་རེད། དེ་ཡིན་དུས་ཕྱི་ནས་དང་པོ་ཐོག་མར་མ་ཐོས་པ་ཐོས་པར་བྱེད་པ་དང་། ཨ་ནི་བར་དུ་ཨ་ནི་བསམ་བྱུང་གི་ཤེས་རབ་ཀྱི་སྒོ་ནས་དོན་ཚུལ་བཞིན་དུ་བསམ་དགོས་ཡག་ཨ་ནི་བསམ་པ་དེ་ད་སྒོམ་ཟེར་དུས་ཙ་ནས། ང་རང་ཚོ་མཚམས་གཅིག་ཏུ་སྒོམ་ཟེར་དུས་ཙ་ནས་ཡིན་གཅིག་མིན་གཅིག་ཅིག་ད་ཨ་ནི་རི་ཁྲོད་འདྲ་པོ་ཅིག་ལ་ཕྱིན། མཚམས་ཁང་འདྲ་པོ་ཅིག་གི་ནང་ལ་བསྡད། དེ་ནི་སྒོ་འདྲ་པོ་དེ་མར་བརྒྱབ་ཅིག་སོ་སོ་གཅིག་པོ་སྒོ་ལ་མཚམས་ཐོ་བཞག་ནས་དེ་ནི་སྒོམ་ཟེར་ཡག་ཅིག་ད་དེ་འདྲའི་ཅིག་ལ་ཡང་ཅིག་མཚམས་གཅིག་ཏུ་གོ་བ་ཏོག་ཙམ་ཅིག་སྦུ་སུབ་དོག་པོ་འདྲ་བྱེད་དུས་དེ་འདྲའི་ཅིག་ལ་གོ་གི་འདུག་ག་ཨ་ནི་ད་ཡིན་ན་ཡང་ད་དངོས་འབྲེལ་གྱི་ངས་ང་རང་འདུག་སེ་ཅིག་ངོས་འཛིན་འདྲ་པོ་བྱེད་དུས། སྒོམ་ཟེར་མཁན་དེ་གཙོ་བོ་ག་པར་གོ་དགོས་ཀྱི་རེད་ཟེར་ན། ཨ་ནི་ཐོས་པ་དང་བསམ་པ་བྱས་བཞག་པའི་དོན་དག་དེ་ང་རང་ཚོ་ཨ་ནི་ག་འདྲའི་ཅིག་གི་ནང་ལ་སྤྱི་ཚོགས་སྒང་ལ་གནས་པའི་སྐབས་ལ་རང་གི་འཚོ་བ་དངོས་ཀྱི་ནང་ལ་ཨ་ནི་ཆོས་དེ་ཟུང་འབྲེལ་བྱས་ནས་ཉམས་ལེན་གནང་ཡག་དེ་ད་སྒོམ་གཙོ་བོ་འདྲ་པོ་དེ་དེ་མིན་འགྲོ་བསམ་གྱི་འདུག་དེ་ཡིན་དུས་ཨ་ནི་ཐོས་བསམ་སྒོམ་གསུམ་བྱེད་དགོས་ཡག་དེ་ལས་ད་ཅིག་རི་ལ་སྒྲུབ་པ་བརྒྱབ་ཚར་དེ་ཚོ་སྒོམ་རེད། རེད་དེ་ཡིན་ན་ཡང་དེ་གཅིག་པུ་གོ་བ་སྦུ་སུབ་དོག་པོ་གཅིག་མ་ཡིན་པ། དངོས་གནས་ཀྱི་ང་ཚོ་འཚོ་བ་དངོས་ཀྱི་ནང་ལ་ཟུང་འབྲེལ་གནང་ཡག་དེ་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་ད་ཨ་ནི་ད་ཐོག་མར་དེ་ད་ཅིག་དཔེར་ན་ཤེས་བྱ་ཉི་མ་ལྟ་བུའི་ཆོས་ཀྱི་སྒྲོ་འདོགས་གཅོད་པ་ཟེར་མཁན་དེའི་སྒང་དེ་ང་རང་ཚོ་ཐོག་མར་ལམ་ལ་འཇུག་ཚུལ་དེ་གས་དེ་ཆ་ཚང་ཡག་པོ་ཅིག་གསུང་གི་འདུག་ག་ཨ་ནི་དེ་ནས་བསམ་བྱ་བདུད་རྩི་ལྟ་བུའི་ཆོས་ཀྱི་སྣོད་ཀྱི་སྐྱོན་བསལ་བ་ཟེར་མཁན་དེའི་སྐབས་ལ་ཡང་དེ་ནི། ད་ག་རེ་ཟེར་དགོས་རེད། ད་ང་རང་ཚོ་དཔེར་ན་ཐོས་བསམ་སྒོམ་གསུམ་གནང་ཚར་བའི་རྗེས་ལ་དེ་ནི་དཔེར་ན་དོན་དེ་ལ་བསམ་བསམ་ཡོང་དུས་ཙ་ནས་དེ་ནི་དངོས་གནས་ཅིག་སྤྱིར་གྱི་ང་རང་ཚོ་སོ་སོ་སྐྱེ་བོ་ཐ་མལ་པ་ཅིག་གི་ངོས་ནས་བཤད་པ་ཡིན་ན་ང་རང་ཚོ་ལ་ཡང་ཚུལ་བཞིན་མ་ཡིན་པའི་རྣམ་པར་རྟོག་པ་སེམས་ཀྱི་ནང་ལ་མང་པོ་ཅིག་ཡོད་པ་ཡིན་པ་རེད། དེ་འདྲ་ཡིན་དུས་དེ་ནི་དཔེར་ན་ཅིག་མི་གཙང་བ་ལ་གཙང་བར་འཛིན་པ། ཨ་ནི་ཅིག་སྡུག་བསྔལ་ལ་བདེ་བར་འཛིན་པ། འདི་ནི་བདག་མེད་པའི་དོན་ལ་བདག་ཏུ་འཛིན་པ། ཨ་ནི་མི་རྟག་པ་ལ་རྟག་པར་འཛིན་པ་ལ་སོགས་པ་དེ་འདྲས་ཀྱི་ད་ཚུལ་བཞིན་མ་ཡིན་པའི་བློ་དེ་འདྲས་ཡོད་བསྡད་པ་ཡིན་དུས་དེ་ཚོ་བློ་ངན་པ་དེ་གས་དེ་ཕར་ཟློག་པར་བྱེད་པ་ལ་བློ་བཅོས་པར་བྱེད་པའི་ཐབས་ལ་བསམ་བྱ་བདུད་རྩི་ལྟ་བུའི་ཆོས་ཀྱི་སྣོད་ཀྱི་སྐྱོན་བསལ་བ་གསུང་ཡ་དེ། ཨ་ནི་དཔེར་ན་ང་རང་ཚོ་ཆོས་སྒྲུབ་པར་བྱེད་པ་ལ་སྣོད་ཅིག་དགོས་ཀྱི་ཡོད་རེད། སྣོད་དེ་ཡང་དག་པ་ཅིག་མེད་ན། དཔེར་ན་སྣོད་གས་ཆག་ཅན་དང་ཡང་ན་སྣོད་དེ་ཉིད་གཙང་མ་མ་ཡིན་པ་དེ་འདྲས་ཅིག་གི་ནང་ལ་དེ་ནི་དཔེར་ན་ཅིག་ཡང་དག་པའི་བདུད་རྩི་ལྟ་བུ་ཞིག་བླུགས་པ་ཡིན་ནའི་ཕན་ཐོགས་ཀྱི་མ་རེད་པ། དེ་ཡིན་དུས་སྣོད་ཀྱི་སྐྱོན་དེ་ཚོ་སེལ་ཡག་དེ་དཔེ་གལ་ཆེན་པོ་ཅིག་ཡིན་པ་འདྲ། དེ་སེལ་བར་བྱེད་པའི་ཐབས་ལ་དེ་ནི་ང་རང་ཚོ་དུས་རྒྱུན་དུ་ཨ་ནི་བློ་ལྡོག་རྣམ་པ་བཞི་གསུང་མཁན་ཞིག་གསུང་གི་ཡོད་རེད་པ། ཨ་ནི་དལ་འབྱོར་རྙེད་དཀའ་བ། འཆི་བ་མི་རྟག་པ། ལས་རྒྱུ་འབྲས། འཁོར་བའི་ཉེས་དམིགས་བྱས་ནས་འདི། སྤྱིར་བཏང་གི་ཅིག་ཐམས་ཅད་ཀྱིས་མཁྱེན་དགོས་ཡ་ཅིག་དང་མཁྱེན་ཐུབ་པ་ཅིག་རེད་ལ། ཨ་ནི་ཚིག་གི་ཐོག་ནས་བཤད་པ་ཡིན་ན་ལས་སླ་པོ་ཅིག་གི་སྒོ་ནས་རྟོགས་ཐུབ་པ་ཅིག་རེད། རེད་དེ་ཡིན་ན་ཡང་དེ་རང་སོ་སོའི་སེམས་རྒྱུད་དང་ཚུར་འདྲེས་ནས་ཨ་ནི་དངོས་གནས་ཅིག་དལ་འབྱོར་གྱི་ལུས་འདི་ཨ་ནི་ད་རྙེད་དཀའ་བ་ཡིན་པའི་རྒྱུ་མཚན་དེ་ག་དེ་བསམ་བློ་ཅིག་བཏང་ནས་དལ་འབྱོར་གྱི་ལུས་རྟེན་འདིས་བྱ་བ་ག་འདྲས་འདྲ་པོ་ཅིག་སྒྲུབ་ཐུབ་ཀྱི་ཡོད་རེད། དེའི་སྙིང་པོ་ག་རེ་ལེན་ཐུབ་ཀྱི་ཡོད་རེད། དེ་ལྟ་བུ་ང་རང་ཚོ་རང་གི་ལུས་པོ་འདི་དལ་འབྱོར་གྱི་མི་ལུས་རིན་པོ་ཆེ་འདིའི་རིན་ཐང་དེ་ཡག་པོ་ཅིག་མཁྱེན་རྟོགས་ཐུབ་པ་བྱེད་ཡག་དེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་ས་རེད། དེ་ཡིན་དུས་ད་དེ་འདྲས་ཀྱི་ལུས་རྟེན་ཁྱད་པར་ཅན་ཅིག་ཐོབ་ཡོད་རེད་དེ། ཡིན་ན་ཡང་ང་རང་ཚོ་ལུས་རྟེན་འདི་ནི་དངོས་གནས་ཚེ་ནི་སྣོན་མ་རླུང་གིས་བཏབ་པ་ཡི། ཆུ་ཡི་ཆུ་བུར་བས་ཀྱང་མི་རྟག་ན། དབུགས་དབྱུང་གཉིད་ཀྱིས་ལོག་པ་ལས། བཀྲེས་སྐོམ་གང་ལ་དེ་ནི་ངོ་མཚར་ཆེ། གསུངས་པ་ནང་བཞིན་གྱི་དངོས་གནས་ཅིག་ལུས་རྟེན་དེ་ཡག་པོ་ཅིག་རེད་དེ། མྱུར་དུ་འཇིག་འགྲོ་བའི་རང་བཞིན་ཡིན་པ། ད་དེ་ནི་དངོས་གནས་ཅིག་ཐ་ན་ཨེ་ནི་ང་རང་ཚོ་དབུགས་ཕར་བཏང་ནས་ཚུར་རྔུབ་ཡག་གི་གོ་སྐབས་ཡོད་པ་དང་། ལག་པ་ཕར་བརྐྱངས་ནས་ལག་པ་ཚུར་བསྐུམ་ཡག་གི་གོ་སྐབས་ཡོད་པ་ལྟ་བུ་དེ་འདྲའི་ཅིག་ལས་དངོས་འབྲེལ་གྱི་ཅིག་འགན་སྲུང་མ་ཐུབ་པ་ཅིག་རེད་བ། དེ་ཡིན་དུས་ད་ཚེ་མི་རྟག་པ་ཟེར་མཁན་དེ་ནི་དངོས་འབྲེལ་གྱི་ཅིག་ད་དེ་འདྲའི་ཅིག་ཡིན་པ་དེ་ང་རང་ཚོ་དངོས་སུ་ད་ཅིག་རང་གི་མྱོང་བ་དངོས་ཀྱི་ཐོག་ནས་ཉམས་སུ་མྱོང་རྒྱུ་ཡོད་རེད་ལ། ང་རང་ཚོ་སྤྱི་ཚོགས་ཀྱི་སྣང་ཚུལ་ལ་ཅིག་གཟིགས་པའི་སྐབས་ནས་ངེས་པར་དུ་མཁྱེན་ཐུབ་པ་ཅིག་དེ་འདྲ་རེད། དེ་འདྲ་ཡིན་དུས་མི་རྟག་པ་ཟེར་མཁན་འདི་ཡང་དག་པ་ཅིག་རྒྱུད་ལ་སྐྱེས་ནས། ད་གཙོ་ཆེ་ཤོས་དེ་ང་ཚོ་མི་རྟག་པ་རེད། ད་ང་ཤི་འགྲོ་གི་རེད་བསམ་ནས་ཅིག་སེམས་ནང་ལ་སྡུག་བསྔལ་འདྲ་པོ་ཅིག་ཁྱེར་ནས་བསྡད་ཡག་དེ་རེད་པས་ཟེར་ན་དེ་མ་རེད། ད་གཙོ་ཆེ་ཤོས་ཀྱི་གལ་ཆེ་ཤོས་ག་རེ་རེད་ཟེར་ན། ཨེ་ནི་ཚེ་འདི་མི་རྟག་པ་ཡིན་པའི་དུས་ཚོད་དེ་འདྲ་ཅིག་ཤེས་ནས་ དུས་ཚོད་དེ་རིན་ཆེན་གསེར་ལས་ལྷག་པ་ཅིག་ཡིན་པ། འདས་ཟིན་པའི་དུས་ཚོད་དེ་སླར་ཡང་ང་རང་ཚོ་ཅིག་ད་ཉོ་ག་འདྲ་བོ་ཅིག་ཕྱིན་པ་ཡིན་ན་ཨེ་ནི་གསེར་སྲང་80000་མང་པོ་སྤྲད་ནས་ཉོ་དགོས། ཉོ་གི་ཡིན་ནའི་ཉོ་ཡག་གི་ཐབས་ལམ་མེད་པ་ལྟ་བུ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་དུས་ཚོད་ཀྱི་འདུ་ཤེས་དེ་ངེས་པར་དུ་ཡག་པོ་ཅིག་དགོས་ཡག་དེ་གལ་ཆེན་པོ་ཅིག་ཡིན་པ་འདྲ། ཨེ་ནི་ད་ག་ནང་བཞིན་གྱི་ཅིག་ང་རང་ཚོ་ལས་རྒྱུ་འབྲས་ཟེར་མཁན་འདི། དངོས་འབྲེལ་ཅིག་ཁ་ནས་བཤད་དུས་ད་ལས་རྒྱུ་འབྲས་ཟེར་མཁན་འདི་ལས་སླ་པོ་འདྲ་པོ་ཅིག་ཡོད་རེད་དེ། ཡིན་ན་ཡང་དོན་དངོས་གནས་ཀྱི་ང་རང་ཚོ་སོ་སོ་རང་གི་མི་ཚེའི་ནང་གི་འཚོ་བའི་ཅིག་ཉིན་རེ་ཉིན་རེའི་བྱ་རིམ་གྱི་ནང་ལ་བཤད་པ་ཡིན་ནའི་འདྲ། སྐད་ཅིག་སྐད་ཅིག་སེམས་ཀྱི་རྣམ་རྟོག་གི་ཅིག་འཆར་སྒོ་གི་ཐོག་ནས་བཤད་པ་ཡིན་ནའི་འདྲ། ལུས་ངག་ཡིད་གསུམ་གྱི་སྤྱོད་ལམ་དང་གང་ཅིའི་ཐོག་ནས་བཤད་པ་ཡིན་ནའི་ལས་དགེ་སྡིག་ཕྲ་ཞིང་ཕྲ་བ་ཟེར་མཁན་དེ་འཛེམ་ཡག་དེ་དངོས་འབྲེལ་གྱི་དཔེ་མི་སྲིད་པའི་དཀའ་ངལ་ཡོད་པ་ཅིག་དང་ཁག་པོ་ཡོད་པ་ཅིག་རེད། དེ་འདྲ་ཡིན་དུས་ཐོག་མར་ལས་འབྲས་ཟེར་མཁན་དེ་ལ་ཡག་ཅིག་ག་རེ་ལས་དཀར་པོའི་ལས་ག་བ་ཡིན་པ་དང་ནག་པོའི་ལས་ག་རེ་ཡིན་པ། དཀར་ནག་གི་ལས་ག་འདྲ་ཡིན་མིན་དེ་ཅིག་ལས་ཀྱི་རྣམ་གཞག་དེ་གས་དེ་ངོ་ཤེས་པ་བྱེད་ཡག་དེ་ཁག་པོ་ཅིག་རེད། དེ་ཡིན་དུས་ད་ཅིག་དཔེར་ན་ང་རང་ཚོ་རགས་པ་ལུས་ངག་གི་ལས་དེ་ཚོ་ལ་ཅིག་ད་བསམ་བློ་བཏང་བ་ཡིན་ན་ཅིག་མཁྱེན་ཐུབ་པ་འདྲ་པོ་ཅིག་ཡོད་རེད་དེ། ཡིན་ནའི་ཕྲ་བ་སེམས་ཀྱི་སྐད་ཅིག་སྐད་ཅིག་གི་ད་རྣམ་རྟོག་གི་འགྱུར་ལྡོག་དེ་ཚོ་ལ་ཅིག་བལྟས་ཡོང་པའི་སྐབས་ལ་ཧ་ཅང་གི་དངོས་འབྲེལ་ངོས་ཟིན་ཁག་པོ་ཡིན་པ། དེ་ལ་ཡང་དེ་ནི་གཉེན་པོ་བསྟེན་ཡག་དེ་ཁག་པོ་ཡིན་པ། ད་དེ་འདྲས་ཅིག་ཡིན་དུས་ཙང་ནས་ལས་རྒྱུ་འབྲས་ཀྱི་རྣམ་གཞག་ཟེར་མཁན་དེ་ཁ་ནས་བཤད་ན་ལས་སླ་པོ་རེད་དེ། ལག་ལེན་གྱི་ཐོག་ནས་བསྐྱལ་རེ་ཡིན་ན་དཔེ་མི་སྲིད་པའི་ཁག་པོ་ཅིག་ཆགས་བསྡད་ཡོད་ས་རེད། དེ་འདྲས་ཡིན་དུས་དེ་འདྲས་ཀྱི་ཐོག་ལ་ཞིབ་ཅིང་ཕྲ་བའི་དེ་ནས་ཅིག་བསམ་བློ་ཡག་པོ་ཅིག་བཏང་དགོས་ཡག་དེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་ས་རེད་བསམ་གྱི་འདུག་ཨ་ནི་དེ་འདྲས་ཡིན་དུས་ད་དངོས་འབྲེལ་གྱི་ང་ཚོ་ལས་རྒྱུ་འབྲས་ལ་ངེས་ཤེས་ཡག་པོ་ཅིག་སྐྱེས་པ་ཡིན་ན་དེ་ནས་སྐྱོབ་པ་འཇིག་རྟེན་མགོན་པོས་གསུངས་པ་ལྟར་རེད། ལས་རྒྱུ་འབྲས་ལ་ངེས་ཤེས་སྐྱེས་ཙ་ན་ཆོས་བྱར་མེད་ཀྱི་མཁའ་དང་ཡང་ཟོམ་བུར་དང་། འབྲུག་ཆར་མེད་ཀྱི་ནམ་མཁའ་སྟོང་པ་ལ་བཀའ་བློ་གཏད་ཅིང་འདུག་པ་མི་འདུག་གསུངས་པ་ནང་བཞིན་གྱི་ང་རང་ཚོ་ལས་རྒྱུ་འབྲས་ལ་ངེས་ཤེས་ཡག་པོ་ཅིག་སྐྱེས་སོང་ན་དེ་ནས་ད་དངོས་གནས་ཆོས་བྱ་ཡ་ཡོད་མ་རེད་ཟེར་ནས་ཁ་ཏ་དེ་རྫུན་པོ་རེད། ཆོས་བྱེད་ཡ་ཡོད་རེད། ག་རེ་རེད་ཟེར་ན་དཀར་པོ་དགེ་བའི་ལས་ལ་བརྟེན་ནས་བདེ་བ་སྒྲུབ་ཐབས་ཅིག་ཤེས་ཀྱི་ཡོད་རེད། ནག་པོ་མི་དགེ་བའི་ལས་སྤངས་པ་ལ་བརྟེན་ནས་སྡུག་བསྔལ་དང་བྲལ་བའི་ཐབས་ལམ་ཅིག་རྙེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ལས་དཀར་ནག་རྒྱུ་འབྲས་ཀྱི་བླང་དོར་གྱི་གནས་ལ་ཡང་ཚུལ་བཞིན་དུ་འཇུག་ལྡོག་བྱེད་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཅིག་ཡིན་ས་རེད། དེ་ཡིན་དུས་ལས་རྒྱུ་འབྲས་དེ་ཡག་པོ་ཅིག་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད་འདུག་དེ་ཡིན་དུས་ཨ་ནི་ལྷག་པར་དུ་ལས་རྒྱུ་འབྲས་ཤེས་པ་ཡིན་ན་ཡང་དེ་ལ་ཡང་ཡིད་ཆེས་ཡང་དག་པ་ཅིག་སྐྱེ་ཡ་དེ་ཡང་ཏོག་ཙམ་ཁག་པོ་ཡོད་རེད། དེ་རིང་ཁ་སང་ད་དངོས་གནས་ཅིག་ག་རེ་ཟེར་དགོས་རེད། ང་རང་ཚོ་ག་རེ་ཟེར་ན་ཨ་ནི་ག་རེ་ཟེར་སྡིག་པའི་ལས་རྣམས་བྱས་པ་འགའ་ལ་ཡང་དེ་ཡི་མེ་ལ་མཚོན་བཞིན་མི་གཅོད་ཀྱང་། ཅིག་མགོན་པོ་ཀླུ་སྒྲུབ་གསུངས་ཡོད་པ་འདི་ནང་བཞིན་དཔེར་ན་ང་རང་ཚོ་སྡིག་པའི་ལས་མི་དགེ་བ་ཅིག་བྱས་པ་ཡིན་ནའི་དེ་ལམ་སང་དེའི་འབྲས་བུ་དེ་ཏོག་ཙམ་ཁ་ལ་སྨིན་ནས་དཔེ་མཚོན་གྱིས་བཅད་པ་ནང་བཞིན་ཅིག་ད་ཡོང་གི་མ་རེད་དེ། ཁོ་རའི་རྒྱུ་མཐུན་གྱི་འབྲས་བུ་དེ་གས་དེ་ཆ་ཚང་ང་ཅིག་འཛོམས་པའི་སྐབས་ལ་ལས་ཀྱི་འབྲས་བུ་དེ་སྨིན་ཡོང་གི་རེད་གསུང་གི་ཡོད་རེད་བ། དེ་འདྲ་ཡིན་དུས་རྒྱུ་འབྲས་ཟེར་མཁན་དེ་ང་ཚོ་མངོན་སུམ་མཐོང་ཆོས་འདྲ་པོ་ཅིག་ལམ་སང་ལམ་སང་མཐོང་རྒྱུ་མེད་དུས་ཡང་ཡིད་ཆེས་བྱེད་ཡ་དེ་ཁག་པོ་རེད། དེ་ཡིན་དུས། དམྱལ་བའི་སྡུག་བསྔལ་ཚེ་ཚད་ལ་སོགས་པ། ཐོས་ཀྱང་མི་བདེན་བཤད་ཚོད་ཡིན་སྙམ་པ་གསུངས། ད་ཅིག་ཆགས་མེད་ལྡེའུ་ནང་འདི་འདྲ་གསུངས་ཡོད་པ་དེ་འདྲ་ཡིན་དུས་ད་དམྱལ་བའི་སྡུག་བསྔལ་དང་ཚེ་ཚད་ལ་སོགས་པ་དེ་འདྲའི་མང་པོ་ཅིག་བཤད་ཡོད་ནས་ད་དེ་ཚོ་ད་ཕལ་ཆེར་ག་འདྲའི་འདྲ་པོ་ཡིན་ན་ད་སྒྲུང་གི་བཟོ་འདྲ་པོ་མིན་འགྲོ། ལོ་རྒྱུས་ཀྱི་བཟོ་འདྲ་པོ་མིན་འགྲོ། ད་དེ་འདྲའི་རང་ད་ཅག་བདེན་གི་ཨ་ཡོད་བསམ་བཟོ་འདྲ་པོ་དེ་འདྲའི་གི་ལས་འབྲས་ལ་ཡིད་ཆེས་རྙེད་ཟེར་མཁན་འདི་ཧ་ཅང་གི་ཁག་པོ་ཅིག་ཡིན་ས་རེད། དེ་ཡིན་དུས་དེ་ནི་དཔེ་ལས་རྒྱུ་འབྲས་ཀྱི་རྣམ་གཞག་དེ་མཁྱེན་དགོས་པ་དེ་གལ་ཆེན་པོ་ཆགས་ཀྱི་འདུག་བ། དེ་འདྲས་ལ་བརྟེན་ནས་དེ་ནི་ང་རང་ཚོ་ཨ་ནི་ད་ལས་དང་རྒྱུ་འབྲས་ཀྱི་རྣམ་གཞག་དེ་ཤེས་ཡག་དེ་གཙོ་བོ་ག་ནས་ཤེས་དགོས་ཀྱི་ཡོད་རེད་ཟེར་ན། འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་གྱི་སྣང་ཚུལ་མང་པོ་ཅིག་ལ་ཡ་བསམ་བློ་ཞིབ་ཕྲ་བཏང་། དེ་ཚོ་རང་གི་ཅིག་མྱོང་བ་རང་གི་ཐོག་ནས་ཅིག་ད་ག་རེ་ཟེར་བསམ་གཞིག་འདྲ་པོ་བྱས་ཡོང་གི་ཡིན་ན་དེ་ནི་གཞི་ནས་དངོས་གནས་ཅིག་ད་ལས་མི་དགེ་བ་བསགས་ན་འབྲས་བུ་སྡུག་བསྔལ་མྱོང་གི་ཡོད་པ་དང་། ལས་དགེ་བ་བསགས་ན་འབྲས་བུ་བདེ་བ་ཡོང་གི་ཡོད་པ། ད་དེ་འདྲའི་གི་ཅིག་ལས་འབྲས་ཀྱི་རྣམ་གཞག་ཡང་དག་པ་ཅིག་མཁྱེན་ཡོང་པ་ཡིན་ན་ཨ་ནི་ད་དངོས་འབྲེལ་གྱི་དེའི་ཐོག་ནས་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་གྱི་སྣང་ཚུལ་འདི་ལ་ཡང་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་ཅིག་སྐྱེ་ཡ་དེ་ཡོང་གི་ཡོད་ས་རེད། དེ་འདྲ་ཡིན་དུས་དེ་ནི་སྣོད་ཀྱི་སྐྱོན་སེལ་བ་ཟེར་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་བསམ་གྱི་འདུག་ད་དེ་ནས་བསླབ་བྱ་གསེར་འགྱུར་གྱི་རྩི་ལྟ་བུའི་ཆོས་ཀྱིས་བསྟན་པའི་བཅུད་སྒྲུབ་པ་ཟེར་མཁན་དེ་ལ། དེ་ནས་ད་སྤྱིར་གྱི་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་ཕུང་པོ་84000་ལ་སོགས་པ་དེ་གས་ཅིག་མང་པོ་ཅིག་གསུངས་ཡོད་རེད། སངས་རྒྱས་ཀྱིས་གསུངས་ཡོད་རེད། ད་དཔེར་ན་བརྗོད་བྱ་ལ་ཆ་མཚོན་ནས་བཤད་པ་ཡིན་ན་སྡེ་སྣོད་རིན་པོ་ཆེ་རྣམ་པ་གསུམ་བྱས་ནས་ད་འདུལ་བའི་སྡེ་སྣོད། མདོ་སྡེའི་སྡེ་སྣོད། མངོན་པའི་སྡེ་སྣོད། ཨ་ནི་ད་ ཅིག་ད་གསང་སྔགས་ཀྱི་སྡེ་སྣོད་ལ་སོགས་པ་དེ་འདྲའི་ད་སྡེ་སྣོད་མང་པོ་ཅིག་གསུངས་ཡོད་རེད་བ། དེ་གས་ཐམས་ཅད་ད་ཅིག་གང་ཟག་སོ་སོའི་རྒྱུད་ལ་ཚུར་ཉམས་ལེན་འདྲ་པོ་བྱས་ཡོང་དུས་དེ་ནས་བརྗོད་བྱ་བསླབ་པ་གསུམ་གྱི་ནང་ལ་འདུས་ཡོང་གི་ཡོད་རེད་བ། དེ་ཡིན་དུས་བསླབ་པ་གསུམ་གྱི་ཉམས་ལེན་བྱེད་སྟངས་དེ་གསུང་གི་འདུག་བ། བསླབ་བྱ་གསེར་འགྱུར་གྱི་རྩི་ལྟ་བུའི་ཆོས་ཀྱིས་བསྟན་པའི་བཅུད་སྒྲུབ་པ་ཟེར་མཁན་དེ་གཙོ་བོ་བསླབ་པ་གསུམ་གྱི་ཉམས་ལེན་རེད། ད་བསླབ་པ་གསུམ་གྱི་ཉམས་ལེན་དེའི་ནང་ལ་ཐོག་མར་དེ་ང་རང་ཚོ་སྐྱབས་འགྲོ་དེ་ད་བསླབ་པ་ཐམས་ཅད་ཀྱི་རྨང་གཞི་ལྟ་བུ་གཞི་ལྟ་བུ་རེད། དེ་ཡིན་དུས་སྤྱིར་བཏང་གི་ང་རང་ཚོ་སྐྱབས་འགྲོ་སྡོམ་པ་གནང་དུས་གསུངས་པ་ནང་བཞིན་རེད། ནང་པ་སངས་རྒྱས་པའི་གྲལ་དུ་ཚུད་པ། སྡོམ་པ་ཐམས་ཅད་ཀྱི་རྟེན་དུ་གྱུར་པ་གསུངས་ཡོང་དུས་ཙང་ནས་དེ་ནི་དཔེར་ན་ང་རང་ཚོ་ཕྱི་པ་དང་ནང་པ་གཉིས་ཀྱི་ཁྱད་པར་གྱི་གཙོ་བོ་འབྱེད་ཡག་གི་ཆོས་འདྲ་པོ་དེ་ཨ་ནི་སྐྱབས་འགྲོའི་ཐོག་ནས་འབྱེད་ཀྱི་ཡོད་པ། འཇིག་རྟེན་མགོན་པོའི་དགོངས་པའི་ཐོག་ནས་གསུང་གི་ཡོད་རེད། དེ་འདྲ་ཡིན་དུས་དེ་ནི་ང་རང་ཚོ་སྐྱབས་འགྲོ་སྡོམ་པ། ཨ་ནི་ད་ག་ནང་བཞིན་གྱི་དེ་ནི་ད་ཅིག་ངེས་འབྱུང་གི་བསམ་པས་གཙིགས་སུ་ཟིན་པའི་སྒོ་ནས་ཨ་ནི་སོ་སོར་ཐར་པའི་སྡོམ་པ་ཉམས་སུ་ལེན་སྟངས། ཨ་ནི་དེའི་སྒང་ནས་ད་ཅིག་ང་རང་ཚོ་རང་གཅིག་པུ་ཞི་བདེ་དོན་གཉེར་གྱི་ཆེད་དུ་མ་ཡིན་པ། ཨ་ནི་མ་རྒན་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ཀྱི་སྤྱི་དང་བྱེ་བྲག་གི་སྡུག་བསྔལ་ལ་བསམ་བློ་ཅིག་བཏང་ཡོང་དུས། ད་འདི་འདྲའི་ངང་ཚུལ་འདི་འདྲས་ཅིག་མཐོང་ཡོང་པའི་སྐབས་ལ། དེ་ནི་མ་རྒན་སེམས་ཅན་ཐམས་ཅད་གཏན་དུ་བདེ་བ་སངས་རྒྱས་ཀྱི་ས་ལ་འགོད་པར་བྱེད་དགོས་བསམ་པའི་ད་དེ་འདྲའི་གི་ཐེག་པ་ཆེན་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་སྒོ་ནས། དེ་ནི་བྱང་ཆུབ་སེམས་དཔའི་སྡོམ་པའི་བསླབ་བྱ་དེ་གས་དེ་ཅིག་གསུངས་ནས་དེ་འདྲས་ཅིག་ཡོང་གི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་དེ་ནི་ད་ཅིག་ང་རང་ཚོ་སྡེ་སྣོད་བཞི་པ་ཟེར་ནའི་འདྲ། ད་གང་ལྟར་གྱི་ཅིག་དངོས་གནས་ད་ཐེག་པ་ཆེན་པོའི་སྡེ་སྣོད་ཀྱི་ནང་ནས་དེ་ནི་ཅིག་ད་གསང་སྔགས་རིག་འཛིན་སྡོམ་པ་ཟེར་དུས་ཙ་ནས། ཨ་ནི་ཐ་མ་དཀའ་བ་མེད་པ་དང་། དབང་པོ་རྣོན་པོའི་དབང་བྱས་ནས། དོན་གཅིག་ན་ཡང་མ་རྨོངས་དང་། ཐ་མ་དཀའ་བ་མེད་པ་དང་། དབང་པོ་རྣོན་པོའི་དབང་བྱས་ནས། སྔགས་ཀྱི་ཐེག་པ་ཁྱད་པར་འཕགས་ཟེར་དུས་ཙ་ནས། དེ་ནི་ཐབས་མང་པོ་ཡོད་པ། ཨ་ནི་ཅིག་ལམ་སྒྲུབ་པ་ལ་དཀའ་བ་མེད་པ། ཨ་ནི་དབང་པོ་རྣོན་པོའི་དབང་དུ་བྱས་ནས། དེ་ནི་སྔགས་ཀྱི་ཐེག་པ་དེ་ཁྱད་པར་དུ་འཕགས་པ་ཅིག་ཡིན་ཟེར་བྱས་ནས་གསུངས་ནས། དེ་ནི་གསང་སྔགས་རིག་འཛིན་སྡོམ་པའི་ཚོམས་ཀྱི་གནད་བསྡུས། དེ་གས་ཀྱི་ད་གསང་སྔགས་རིག་འཛིན་སྡོམ་པའི་སྐོར་དེ་གསུངས་ཡོང་གི་འདུག་ག། དེ་ཡིན་དུས་མདོར་ན་འདི་འདྲའི་བྱེད་དུས་ཙ་ནས་ཐེག་ཆེན་བསྟན་པའི་སྙིང་པོ་འདིའི་ནང་ལ་དངོས་གནས་ཀྱི་སངས་རྒྱས་ཀྱི་བསྟན་པའི་སྙིང་པོ་དང་བཅུད་ལྟ་བུ་དེ་དག་ཐམས་ཅད་ད་ཚུར་གང་ཟག་གཅིག་གི་སྒོ་ནས་ཉམས་སུ་ལེན་སྟངས་ཀྱི་ཚུལ་ལ་གསུངས་ཡོད་པ་ཡིན་དུས། དེ་དངོས་འབྲེལ་གྱི་གཅིག་ཨ་ནི་ཐར་པ་ཐམས་ཅད་མཁྱེན་པའི་ལམ་སྒྲུབ་མཁན་གྱི་གང་ཟག་ཅིག་གི་ངོས་ནས་བཤད་པ་ཡིན་ན། དངོས་གནས་མེད་ཐབས་མེད་པའི་ཆོས་ལྟ་བུ་རེད་བ། ཨ་ནི་དཔེར་ན་ཆུ་རྐྱལ་ཟམ་པ་གཅིག་གི་སྣེ་འོག་ཏུ་འདུས་པ་ལྟ་བུ་ད་དེ་འདྲའི་ཅིག་ཆགས་ཡོང་གི་ཡོད་ས་རེད། ད་དེ་ཡིན་དུས་ད་དེའི་ངོས་ནས་ད་ཨ་ནི་བསྒོམ་བྱ་སྙིང་པོ་ལྟ་བུའི་ཆོས་ཀྱིས་བསྟན་པའི་སྙིང་པོ་བསྡུས་པ་ཟེར་ཡ་དེ་ད་སྤྱིར་བཏང་གི་ཡིན་ནའི་གང་ཟག་སོ་སོའི་རྒྱུད་ལ་ཅིག་ཉམས་སུ་ལེན་ཡོང་དུས་ཙ་ནས། དེ་ནི་སྔར་གྱི་བཀའ་བརྒྱུད་གོང་མ་རྣམ་པས་ཁོང་རྣམ་པ་རང་ཉིད་ཀྱི་ཐུགས་ཉམས་སུ་ལེན་པའི་ཉམས་མྱོང་གི་དེ་ཚོས་ང་རང་ཚོ་བསླབ་བྱ་འདྲ་པོ་ཅིག་བྱས། ཕྱོགས་བསྡོམས་འདྲ་པོ་བྱས་ནས་ཚུར་བསྡུས་ནས་གསུངས་ཡོང་དུས། ཨ་ནི་དོན་ཚན་རྣམ་པ་ལྔའི་སྒང་ལ་ཚུར་བསྡུས་ནས་གསུངས་པ་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཅིག་རེད་བསམ་གྱི་འདུག། ཡིན་དུས་ཙ་ནས་སྤྱིར་བཏང་གི་ང་རང་ཚོ་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་སྒྲུབ་པ་ཟེར་མཁན་འདི་ཡང་ད་དངོས་གནས་ཀྱི་ཅིག་ཨ་ནི་ཐབས་དང་ཤེས་རབ་ཟུང་དུ་འཇུག་པ་ཟེར་ནའི་འདྲ། དེ་ནི་ཀུན་རྫོབ་ཀྱི་བདེན་པ་དང་དོན་དམ་གྱི་བདེན་པ་བདེན་གཉིས་ཟུང་འཇུག་གི་ལམ་ཟེར་ནའི་འདྲ། ཡང་ན་སྟོང་ཉིད་སྙིང་རྗེ་སྙིང་པོ་ཟུང་འཇུག་ཟེར་ནའི་འདྲ། དེ་འདྲས་ཀྱི་ལམ་གཅིག་ལ་བརྟེན་ནས་ཡོང་གི་ཡོད་རེད། དེ་འདྲས་ཡིན་དུས་དེའི་ལམ་དེ་གའི་ཚུལ་བཞིན་དུ་གང་ཟག་གཅིག་གི་རྒྱུད་ལ་ཉམས་སུ་ལེན་དུས། ལམ་དེ་ཆ་མ་ཚང་བ་ཡིན་ན། ཨ་ནི་ཆ་མ་ཚང་བ་དེ་ལ་བརྟེན་ནས་ཨ་ནི་ཁོ་རའི་ཐོག་ནས་ཐོབ་བྱའི་འབྲས་བུ་དེའི་ཐོག་ལ་ཡང་ཨ་ནི་ཆ་ཚང་བ་ཅིག་དེ་ཡོང་གི་མེད་པ་རེད་བ། དེ་ཡིན་དུས་དཔེ་འདྲ་པོ་ཆ་མཚོན་ནས་ཞུས་པ་ཡིན་ན། དཔེར་ན་ང་རང་ཚོ་མོ་ཊ་ལྟ་བུ་ཅིག་ལ་ཆ་མཚོན་ནས་བཤད་པ་ཡིན་ནའི། ཁོ་མིའི་རྒྱུ་རྐྱེན་རྟེན་འབྲེལ་མང་པོ་ཅིག་གི་ཐོག་ནས་རྟེན་འབྲེལ་གྱི་ཐོག་ནས་གྲུབ་བསྡད་པ་ཅིག་རེད། དེ་ཡིན་དུས་དཔེར་ན་མོ་ཊ་ཅིག་ལ་ཆ་མཚོན་ནས་བཤད་པ་ཡིན་ནའི། དེ་ལ་འཁོར་ལོ་བཞི་ཡོད་ན་མོ་ཊ་དེ་འགྲོ་ཐུབ་ཀྱི་རེད། ཨ་ནི་འཁོར་ལོ་བཞི་མེད་པ་ཅིག་འཁོར་ལོ་གཉིས་ཡང་ན་འཁོར་ལོ་གསུམ་ལྟ་བུ་དེ་འདྲའི་ཅིག་གིས་མོ་ཊ་ཅིག་བཏང་གི་ཡིན་ནའི་འགྲོ་ཐུབ་ཀྱི་མ་རེད་བ། དེ་ནང་བཞིན་ང་རང་ཚོ་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཐམས་ཅད་ཀྱི་ལམ་ཚང་ལ་མ་ནོར་བ་ཅིག་སྒོམ་དགོས་ཀྱི་ཡོད་ན། དེ་ནི་བསྒོམ་བྱའི་ཆོས་ལྔ། ད་དེ་འདྲས་བྱས་ནས་དེའི་སྒང་ནས་ཡོང་གི་ཡོད་ས་རེད། དེ་ནི་བསྒོམ་བྱའི་ཆོས་ལྔ་པོ་དེ། སྤྱིར་བཏང་གི་བཀའ་བརྒྱུད་གོང་མ་རྣམ་པའི་སྒང་ནས་གསུངས་པ་དེ་འདྲས་ཡོང་གི་འདུག། དཔེར་ན། རྗེ་བཙུན་མི་ལ་རས་པ་ལྟ་བུས་ཨ་ནི་རེ་མ་ས་ལེ་བོ་ལ་ཡ་དེ་ནི་གདམས་པ་ཅིག་གསུངས་འདུག་ག། ཨ་ནི་སེམས་ཅན་རྣམས་ལ་སྙིང་རྗེ་སྒོམས། ཐོག་མར་དེ་འདྲའི་ཅིག་གི་ཐོག་ནས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྒོམ་ཡག་གི་དོན་ཚན་ཅིག་གསུངས་བཞག། ཨ་ནི་ད་ག་ནང་བཞིན་གྱི་རང་ལུས་ཐུགས་རྗེ་ཆེན་པོ་སྒོམ་གསུངས་ནས། ཨ་ནི་ཡི་དམ་གྱི་ལྷ་སྒོམ་ཡག་ཅིག་གསུང་གི་འདུག། ཨ་ནི་བླ་མ་སྤྱི་བོར་གཙུག་ཏུ་བསྒོམ་ཟེར་དུས་ཙང་ནས་རང་གི་རྩ་བའི་བླ་མ་སྤྱི་གཙུག་ཏུ་བསྒོམ་ཡ་དེ། དེ་ནི་བླ་མ་བསྒོམ་པ་དེ་ཡང་གསུང་གི་འདུག་སྟོང་པ་ཉིད་ལ་ངང་ཡུན་བསྲིང་ཟེར་དུས་ཙང་ནས་ཨ་ནི་ཟབ་མོ་སྟོང་པ་ཉིད་ཀྱི་དོན་ཟེར་ནའི་འདྲ། ཨ་ནི་སེམས་ཀྱི་གནས་ལུགས་ཕྱག་རྒྱ་ཆེན་པོ་ཟེར་ནའི་འདྲ། དེའི་ངང་ལ་སྒོམ་ཡུན་བསྲིང་དགོས་རེད་ཟེར་བྱས་ནས་དེ་འདྲས་ཅིག་གསུངས་བཞག་རྗེས་ལ་བསྔོ་བའི་རྒྱ་ཡིས་ཐོབ་ཟེར་བྱས་ནས་རྗེས་ལ་བསྔོ་བའི་རྒྱ་འདེབས་དགོས་རེད་ཟེར་བྱས་ནས་དེ་འདྲས་གསུངས་དུས། དཔེར་ན་དེ་ནི་རྗེ་བཙུན་མི་ལ་ལྟ་བུའི་སྒོ་ནས་གསུངས་པ་ཡིན་ནའི་སྔགས་འདི་གི་དོན་འདི་གས་དེ་ཅིག་གསུངས་ཡོད་པ་དེ་འདྲས་རེད། ཨ་ནི་དེ་ཡིན་ན་ཡང་ད་ག་ནང་བཞིན་གྱི་རྗེས་ལ་དེ་ནི་ཅིག་མཉམ་མེད་དྭགས་པོ་རིན་པོ་ཆེ་དང་ལྷག་པར་དུ་ཨ་ནི་འགྲོ་མགོན་ཕག་མོ་གྲུ་པ། ཨ་ནི་དེའི་ད་འགྲོ་མགོན་ཕག་མོ་གྲུ་པས་ད་ཅིག་ཆེད་སུ་གཉེར་དུ་གཏད་ནས་དེ་ནི་སྐྱོབ་པ་འཇིག་རྟེན་གསུམ་མགོན་ལ་དེ་ནི་ཁྱོད་ཀྱིས་དུས་དང་ག་དུས་ཡིན་ནའི་རང་གིས་ཉམས་སུ་ལེན་ནས་དམ་པའི་ཆོས་ལྔ་པོ་འདི་དང་ཁ་མ་བྲལ་བ་བྱེད། མི་གཞན་ལ་ཆོས་བསྟན་གྱི་ཡིན་ན་ཡང་དམ་པའི་ཆོས་ལྔ་པོ་འདི་དང་ཁ་མ་བྲལ་བ་བྱེད། དེ་བྱས་ན་དེ་ནི་མདོ་སྔགས་ཐམས་ཅད་ཀྱི་ལམ་ཡོངས་སུ་རྫོགས་པ་དེའི་ནང་ལ་འདུས་པ་ཡིན་ཟེར་བྱས་ནས་གསུངས་བཞག་པ་ཡིན་དུས། དེ་ནི་སྙིང་པོ་ལྟ་བུའི་དོན་གྱི་ཆོས་བསྟན་པ། བསྟན་པའི་སྙིང་པོ་བསྡུས་པ་ཟེར་ཡ་དེ་ད་དེ་འདྲས་ཅིག་ཆགས་བསྡད་ཡོད་ས་རེད། དེ་ཡིན་དུས་ད་དེ་ལ་ཡང་ཁ་སང་གོང་དུ་ང་རང་ཚོ་རྟོག་པ་བོགས་འདོན་པར་འདོད་ན་ཕྱག་རྒྱ་ཆེན་པོའི་ངང་ནས་བསྔོ་བར་བྱའོ་ཟེར་བྱས་ནས་འདི་ཡན་ཆད་ཀྱི་ད་ཁ་སང་ང་རང་ཚོ་འདི་གའི་འདྲ་བོ་འདི་ཞུས་པ་རེད། ད་དེའི་ནང་ནས་ཁ་སང་འདིའི་ནང་ནས་ད་བསྒོམ་བྱ་སྙིང་པོའི་ཆོས་ལྔ་ཡོད་པ་དེའི་ནང་ནས་དེ་ནས་གསུམ་པ་དེ། གསང་སྔགས་ཀྱི་སྙིང་པོ་ཡི་དམ་གྱི་ལྷ་བསྒོམ་པ་ལ་བཞི་སྟེ་ཟེར་བྱས་ནས་དེ་ནི་གསང་སྔགས་ཀྱི་སྙིང་པོ་ཡི་དམ་གྱི་ལྷ་བསྒོམ་པ་དེ་གསུང་གི་ཡོད་ས་རེད། དེ་རེད། ད་དེ་ལ་གཞི་ཕུང་ཁམས་ཐམས་ཅད་ད་སྤྱིར་བཏང་གི་གསང་སྔགས་ཀྱི་ཆོས་དེ་ད་ཁོ་རང་གི་ཅིག་ལམ་བསྐྱེད་པའི་རིམ་པ་དང་རྫོགས་པའི་རིམ་པ་ཟེར་བྱས་ནས་བསྐྱེད་རྫོགས་ཀྱི་རིམ་པ་གཉིས་གསུངས་འདུག་བ། དེ་ཡིན་དུས་དེ་ནི་བསྐྱེད་རྫོགས་ཀྱི་རིམ་པ་གཉིས་ཀྱི་ནང་ནས་ཐོག་མར་དཔེར་ན་དེ་ནི་སྦྱང་གཞི་ཕུང་པོ་ཁམས་དང་སྐྱེ་མཆེད་དེ་བྱས། སྦྱང་གཞི་ཕུང་པོ་ཁམས་དང་སྐྱེ་མཆེད། ཨ་ནི་དེ་གས་སྦྱོང་བྱེད་ཀྱི་ཐབས་ཀྱི་ཚུལ་ལ་དེ་ནི་བསྐྱེད་རིམ་སྒོམ་ཡག་ཨ་ནི་རྫོགས་རིམ་སྒོམ་ཡག་ལ་སོགས་པ་དེ་འདྲས་ཀྱི་བསྐྱེད་རྫོགས་ཀྱི་ཉམས་ལེན་ལ་བརྟེན་ནས་དེ་ནི་ད་དེ་གསུངས་ཡོང་དུས་གཞི་ཕུང་ཁམས་ཐམས་ཅད་ལྷ་ཡི་རང་བཞིན་དུ་བསྟན་པ་དང་། ལམ་ཇི་ལྟར་བསྐྱེད་པའི་ཚུལ་དང་། དེ་ལམ་འདི་ཇི་ལྟ་བུའི་སྒོ་ནས་ཚུལ་གྱི་སྒོ་ནས་བསྐྱེད་དགོས་ཀྱི་རེད་ཟེར་ན་ལམ་ཇི་ལྟར་བསྐྱེད་པའི་ཚུལ་དེ་གསུངས། འབྲས་བུ་ལྷ་དེ་མྱུར་དུ་འགྲུབ་པའི་ཐབས་དང་། དེ་དག་གི་ནི་དགོས་པ་བསྟན་པའོ་ཟེར་བྱས་ནས་ད་ནི་ས་བཅད་རྣམ་པ་བཞི་ཡི་སྒོ་ནས་གསུངས་བཞག་ད་དེ་ཡིན་དུས་དང་པོ། གཞི་ཕུང་ཁམས་ལྷ་ཡི་རང་བཞིན་དུ་བསྟན་པ་ཟེར་མཁན་དེ། ཕྱི་སྣོད་གཞལ་ཡས་ཁང་དང་། ད་ཕྱི་སྣོད་ཀྱི་འཇིག་རྟེན་འདི་ཐམས་ཅད་དེ་ནི་ཡི་དམ་ལྷ་ཡི་གཞལ་ཡས་ཁང་ལྟ་བུ་ཅིག་ལ་སྒོམ་དགོས་ཀྱི་ཡོད་ས་རེད། སྤྱིར་གྱི་ད་གསང་སྔགས་འདི་ཐ་མལ་གྱི་སྣང་ཞེན་ལྡོག་དགོས་པ་ཡིན་དུས་ཕྱི་སྣོད་མ་དག་པའི་འཇིག་རྟེན་ཅིག་ད། རྡུལ་གྱིས་སྦགས་པ་དྲི་མ་དང་བཅས་པ་འདི་འདྲ་ལྟ་བུ་མ་ཡིན་པ། དེ་ནི་གཞལ་ཡས་ཁང་གཙང་ཞིང་དག་པའི་རང་བཞིན་ཅན་ཞིག་ཏུ་བལྟ་དགོས་ཀྱི་ཡོད་ས་རེད་བ། དེ་ཡིན་དུས་ཕྱི་སྣོད་གཞལ་ཡས་ཁང་དང་། དེ་ནི་ནང་བཅུད་ཀྱི་སེམས་ཅན་ཐམས་ཅད་ཟེར་ཏེ་ནང་བཅུད་ཀྱི་སེམས་ཅན་དེ་ཐམས་ཅད་ཀྱང་ཨེ་ནི་གདོད་ནས་ལྷན་སྐྱེས་འདུས་སོ་རྒྱུད་རྣམས་དང་ཟེར་ཏེ་ད་རྩ་ཚིག་ནང་ནས་དེ་གསུང་ཡ་དེ་ཡིན་པ་འདྲ། ནང་བཅུད་ཀྱི་སེམས་ཅན་ཐམས་ཅད་གདོད་ནས་ཕུང་པོ་བདེ་བར་གཤེགས་པ། ད་འདི་ཡིན་དུས་ཕུང་པོ་བདེ་བར་གཤེགས་པ་རེད་གསུང་ཡ་འདི་ད་ང་རང་ཚོ་ཕུང་པོ་སངས་རྒྱས་ལྔའི་བདག་ཉིད་དེ་ལ་མཉེས་ཤིང་དགྱེས་པ་ཡིན་ཟེར་ཁ་སང་རྩ་ལྟུང་ནང་ལས་གསུངས་འདུག་ཨ། འདི་ཡིན་དུས་སྤྱིར་བཏང་གི་ང་རང་ཚོ་ད་ཕུང་པོ་ཅིག་དེ་ནས་རང་གི་ཕུང་པོ་ལྔ་སྟེ་གཟུགས་ཀྱི་ཕུང་པོ་ཚོར་བའི་ཕུང་པོ་འདུ་ཤེས་ཀྱི་ཕུང་པོ་འདུ་བྱེད་ཀྱི་ཕུང་པོ་རྣམ་པར་ཤེས་པའི་ཕུང་པོ་བཅས་ཏེ་ཕུང་པོ་ལྔ་དེ་ཨེ་ནས་ཅིག་ད་རྒྱལ་བ་ལྔ་ཡི་རང་བཞིན་དུ་ཡིན་པ། རེད་བ། དེ་ནི་གཟུགས་ཀྱི་ཕུང་པོ་རྣམ་པར་སྣང་མཛད། ཚོར་བའི་ཕུང་པོ་དེ་ནི་རིན་ཆེན་འབྱུང་ལྡན། ཨེ་ནི་འདུ་ཤེས་ཀྱི་ཕུང་པོ་དེ་ནི་ད་སྣང་བ་མཐའ་ཡས། འདུ་བྱེད་ཀྱི་ཕུང་པོ་དོན་ཡོད་གྲུབ་པ། ད་དེ་འདྲས་ཀྱི་ད་འོ་དེ་ནི་རྣམ་པར་ཤེས་པའི་ཕུང་པོ་རྡོ་རྗེ་སེམས་དཔའ་བྱས་ནས་རྡོ་རྗེ་སེམས་དཔའ་ཟེར་ནས་འདྲ་མི་བསྐྱོད་པ་དེ་འདྲས་བྱས་ནས་ད་དེ་འདྲས་ཀྱི་ད་ཕུང་པོ་ལྔ་པོ་དེ་རྒྱལ་བ་རིགས་ལྔ་ཡི་བདག་ཉིད་ཅན་དུ་ཡིན་པ་མཁྱེན་དགོས་ཀྱི་ཡོད་རེད། ལྔ་དག་པའི་དབང་དུ་བྱས་ནས་གཤེགས་པ་དང་གཤེགས་མའི་གདན་ཟེར། ད་སྤྱིར་བཏང་གི་འདི་གདན་གསུམ་ཚང་བའི་ལྷ་ཟེར་ཡ་དེ་གཤེགས་པ་དང་གཤེགས་མའི་གདན་ཟེར་ཡ་དེ་གདན་ཟེར་མཁན་འདི་སྤྱིར་བཏང་གི་འདི་ག་རེ་ཟེར་ན་སྦྱང་གཞི་ལ་གསུངས་པ་ཡིན་གསུང་ཡ་ཅེས་གསུང་གི་འདུག་དེ་ཡིན་དུས་ད་དཔེར་ན་ང་རང་ཚོ་སྦྱང་གཞི་ཕུང་པོ་ལྔ་དེ་ཕུང་པོ་ལྔ་དེ་ཨེ་ནི་དཔེར་ན་སྦྱོང་བྱེད་ཀྱི་ཐབས་ལ་བརྟེན་ནས་དེ་ནི་སྦྱངས་འབྲས་དེ་རྒྱལ་བ་རིགས་ལྔ་ཡི་ངོ་བོར་སངས་རྒྱས་ཐུབ་པ་ལྟ་བུ་དེ་འདྲ་ཡིན་པ་འདྲ། དེ་འདྲ་ཡིན་དུས་ཙང་ནས་ད་དེ་ཕུང་པོ་ལྔའི་ ཨེ་ནི་ད་གཤེགས་པ་དང་གཤེགས་མ་ཟེར་དུས་ཨེ་ནི་བྱང་ཆུབ་སེམས་དཔའ་དང་དེ་བཞིན་གཤེགས་པ་དང་གཤེགས་མའི་གདན་ཅེས་འདི་གཅིག་བྱས། དེ་ནི་ཁམས་བྱང་ཆུབ་སེམས་དཔའ། ད་ཁམས་བྱང་ཆུབ་སེམས་དཔའ་གསུང་ཡ་འདི་དེ་ནི་དཔེར་ན་ཕྱི་ཡི་སྐྱེ་མཆེད་དྲུག་དང་ཨེ་ནི་ནང་གི་སྐྱེ་མཆེད་དྲུག་ལ་སོགས་པ་དེ་ནི་སྐྱེ་མཆེད་12་ལ་སོགས་པ་དེ་དག་ཐམས་ཅད་ཀྱང་དེ་ནི་བྱང་ཆུབ་སེམས་དཔའ་དང་སེམས་མའི་གདན། ད་དེ་འདྲའི་གཅིག་ལ་ཡང་ཨེ་ནི་ངོས་འཛིན་བྱེད་དགོས་ཀྱི་རེད་གསུང་གི་ཡོད་ས་རེད། དེ་ནས་ཚིགས་དེ། ཚིགས་ད་ཚིགས་ཟེར་མཁན་དེ་ང་རང་ཚོ་ལུས་ལ་ཡང་དཔེར་ན་ཚིགས་10་གསུངས་པ་དེ་འདྲའི་ཅིག་འདུག 12་གསུངས་པ་ཡང་འདུག་ད་10་གསུངས་པ་12་གསུངས་པ་དེ་ལ་དེ་ནི་གཅིག་ལག་པའི་ཚིགས་དྲུག་དང་དེ་ནི་རྐང་པའི་ཚིགས་དྲུག་བྱས་ནས་དེ་འདྲའི་བསྡོམས་པའི་ཚིགས་12་ཀྱི་བཟོ་འདྲ་ཅིག་གསུངས་འདུག་ཨ་ནི་དེ་འདྲ་ཡིན་ནའི་ད་ཚིགས་དང་དེ་ཚོ་ཨ་ནི་ཁྲོ་བོ་དང་ཁྲོ་མོའི་གདན་དེ་ལྟ་བུ་ཅིག་ད་གདན་གསུམ་ཚང་བའི་རང་བཞིན་སུ་ལྷན་སྐྱེས་སུ་གནས་པ་ཡིན་ས། ལྷན་སྐྱེས་སུ་གནས་པ་ཡིན་ཏེ་ཟེར། ད་འདི་ལྷན་སྐྱེས་སུ་གནས་པ་ཡིན་པ་དེ་རྒྱུད་ཀྱི་ལུང་གི་ཐོག་ནས་མར་གསུངས་ཡོང་གི་འདུག་བ། ཨེ་ནི་གསང་བ་འདུས་པ་ལས་ཟེར། ད་དཔལ་གསང་བ་འདུས་པའི་རྒྱུད་ནང་ལ་འདི་འདྲས་ཅིག་གསུངས་ཡོད་ས་རེད། མདོར་ན་ཕུང་པོ་ལྔ་རྣམས་ནི། སངས་རྒྱས་ལྔར་ནི་རབ་ཏུ་གྲགས་ཟེར་བ། ད་ད་ལྟ་གོང་དུ་ཞུས་པ་ལྟར་གྱི་གཟུགས་ཕུང་ཚོར་བ་ལ་སོགས་པ་ད་དེ་འདྲས་ཀྱི་ཕུང་པོ་ལྔ་པོ་དེ་ཨེ་ནི་སངས་རྒྱས་ཨེ་ནི་རྣམ་པར་སྣང་མཛད་དང་རིན་ཆེན་འབྱུང་ལྡན་སྣང་བ་མཐའ་ཡས་དོན་ཡོད་གྲུབ་པ་མི་བསྐྱོད་པ་ད་དེ་འདྲས་ཀྱི་སངས་རྒྱས་ལྔར་ནི་རབ་ཏུ་གྲགས་པ་རེད། སྐྱེ་མཆེད་རྡོ་རྗེ་སྐྱེ་མཆེད་ཉིད་དག་ནི། བྱང་ཆུབ་སེམས་དཔའི་དཀྱིལ་འཁོར་མཆོག་ཟེར། ད་དེ་ནི་ཕྱི་ཡི་སྐྱེ་མཆེད་དྲུག་དང་ནང་གི་སྐྱེ་མཆེད་དྲུག་ལ་སོགས་པ་ད་དེ་འདྲའི་སྐྱེ་མཆེད་དེ་གའི་དེ་བྱང་ཆུབ་སེམས་དཔའ་དང་སེམས་མའི་དེ་འདྲའི་གི་དེ་ནི་དཀྱིལ་འཁོར་རེད་གསུངས་པ་ཡིན་པ་འདྲ་ཞེས་གསུངས་སོ། འདི་གསུངས་འདུག་ད་གཉིས་པ་ལམ་ཇི་ལྟར་སྐྱེ་བའི་ཚུལ་ནི་ཟེར། ད་ལམ་འདི་ཇི་ལྟར་སྐྱེ་བའི་ཚུལ་དེ་ལ་ཡིན་པ་རེད། ད་ཇི་ལྟར་སྐྱེ་བའི་ཚུལ་དེ་ལ་ཕྱི་ནང་དཀྱིལ་འཁོར་གྱི་རང་བཞིན་དུ་གནས་ཀྱང་ངོ་མ་ཤེས་ཏེ་ཐ་མལ་དུ་བཟུང་ནས་སངས་རྒྱས་ཀྱི་བྱ་བ་བྱེད་མི་ནུས་ཏེ། ད་སྤྱིར་གྱི་ཕྱི་སྣོད་ཀྱི་འཇིག་རྟེན་ནང་བཅུད་ཀྱི་སེམས་ཅན་སྣོད་བཅུད་ཅིག་ཡོད་པའི་གཞུག་གུ་དེ་དེ་ནི་ད་སྣོད་ཀྱི་འཇིག་རྟེན་དེ་གཞལ་ཡས་ཁང་། བཅུད་ཀྱི་སེམས་ཅན་དེ་ཡི་དམ་གྱི་ལྷ་ཚོགས་དེ་འདྲའི་ཅིག་ལ་ཆགས་བསྡད་ཀྱི་ཡོད་ཡིན་པ་རེད། རེད་དེ་ཡིན་ན་ཡང་ཨེ་ནི་དེ་ཁོ་རང་རང་བཞིན་གྱི་དེ་འདྲའི་ཅིག་རེད་དེ་ཡིན་ན་ཡང་ང་རང་ཚོ་དེ་ངོ་མ་ཤེས་ནས་དེ་ནི་བས་ཐ་མལ་པའི་ཨེ་ནི་ཕྱི་སྣོད་ཀྱི་འཇིག་རྟེན་དེ་བཟུང་། ཨེ་ནི་ནང་བཅུད་ཀྱི་སེམས་ཅན་ཡིན་ནའི་ཐ་མལ་པའི་སེམས་ཅན་ཅིག་ཏུ་བཟུང་ཡིན་དུས་ཨེ་ནི་དེའི་སྣོད་བཅུད་དེ་དག་གིས་ཨེ་ནི་སངས་རྒྱས་ཀྱི་བྱ་བ་བྱེད་མི་ནུས་པ་རེད། ད་དེ་བྱ་བ་བྱེད་མི་ནུས་པ་དེ་ག་རེ་རེད་ཟེར་ན། དཔེར་ན་ཟེར་ད་འདི་དཔེ་གཅིག་གི་སྒོ་ནས་མཚོན་ནས་གསུང་གི་འདུག་བ། དཔེར་ན་ནོར་བུ་རིན་པོ་ཆེ། ད་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ། ད་དངོས་གནས་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ཟེར་མཁན་དེ་ལ་གསོལ་བ་བཏབ་ན་དེ་ནི་འདོད་དགུ་ཐམས་ཅད་འགྲུབ་ཐུབ་པ་དེ་འདྲའི་གི་ཅིག་ད་རྩ་ཆེན་པོ་ཅིག་རེད་དེ། ཡིན་ན་ཡང་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་མི་གཙང་བའི་འདམ་རྫབ་ཅིག་ཏུ་བཅུག་བཞག་པ་ཡིན་ན། ཨེ་ནི་ཡིན་རྒྱུ་ཁོ་རང་ནོར་བུ་རིན་པོ་ཆེ་རེད་དེ། ཡིན་ན་ཡང་དེ་ཡིས་དོན་བྱེད་མི་ནུས་པ་དང་འདྲ་སྟེ། འོ་དེ་ཡིན་དུས་སྤྱིར་བཏང་གི་སྣོད་བཅུད་ཐམས་ཅད་གདོད་ནས་དག་པའི་རང་བཞིན་ཅན་ཅིག་རེད་དེ། ཡིན་ན་ཡང་དེ་ནི་ང་རང་ཚོ་དེ་ངོ་མ་འཕྲོད་པ་ཡིན་ན་ཨེ་ནི་དེས་ཨེ་ནི་དག་པའི་དོན་དེ་བྱེད་ནུས་ཀྱི་མ་རེད་གསུང་གི་ཡོད་ས་རེད། དེ་ཉིད་ངོ་སྤྲོད་པའི་ཐབས་གསང་བ་འདུས་པ་དང་། ད་དེ་ལྟ་བུའི་སྣོད་བཅུད། སྣོད་ཀྱི་འཇིག་རྟེན་གཞལ་ཡས་ཁང་དང་བཅུད་ཀྱི་སེམས་ཅན་ཡི་དམ་གྱི་ལྷར་ངོ་སྤྲོད་པའི་ཐབས་དེ་དེ་ནི་གསང་བ་འདུས་པ་དང་། ད་ང་རང་ཚོ་ཡི་དམ་གསང་བ་འདུས་པ་དང་གསུངས་ཏེ་གསང་འདུས་ཡིན་པ་རེད། གསང་བ་འདུས་པ་དང་། བདེ་མཆོག་སོགས་རྒྱུད་སྡེ་རྣམས་ནས་གསུངས་པའི་དོན། ད་འདི་ཚོའི་ཨེ་ནི་གསང་བ་འདུས་པ་དང་འཁོར་ལོ་བདེ་མཆོག་གི་རྒྱུད་ལ་སོགས་པ་དེ་ཚོའི་ནང་ནས་དེ་ནི་སྣོད་བཅུད་དག་པའི་རང་བཞིན་ཡིན་པ་དེ་འདྲའི་གསུངས་པའི་དོན་དག་དེ་གས་ཨེ་ནི། དེའི་དོན་དེ་རང་གི་ལས་འཕྲོ་དང་མཐུན་པར་གང་ལ་འཇུག་ཀྱང་རུང་། ད་སྤྱིར་གྱི་ང་རང་ཚོ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཡི་དམ་ཁོ་རང་ངོས་ནས་ཞུས་པ་ཡིན་ན་ཨེ་ནི་དེ་ལ་ཡང་ཅིག་བཟང་ངན་དང་ཕྱོགས་རིས་གང་མེད་པ་ཡིན་པ་རེད། ཨེ་ནི་ཅིག་སངས་རྒྱས་ཐམས་ཅད་ད་ནི་དཔེར་ན་རྒྱལ་བ་ཐམས་ཅད་ཡེ་ཤེས་ཀློང་དུ་གཅིག་གསུངས་ཡིན་དུས་སངས་རྒྱས་ཐམས་ཅད་ཆོས་སྐུའི་ངོ་བོ་ལ་ཡང་གཅིག་པ་རེད་མ་གཏོགས་འདི་ལ་ཡང་ཡི་དམ་ལ་ལ་ཨེ་ནི་བཟང་བ་དང་ལ་ལ་ངན་པ་དེ་འདྲ་གང་ཡོད་མ་རེད། རེད་དེ་ཡིན་ན་ཡང་ཨེ་ནི་གང་ཟག་སོ་སོའི་རྣལ་འབྱོར་པ་སྒྲུབ་པ་པོ་སོ་སོ་རང་གི་ཨེ་ནི་སྐྱེ་བ་སྔོན་མའི་ལས་འཕྲོ་དང་མཐུན་པར་ཨེ་ནི་ད། ཡི་དམ་གསང་འདུས་གསང་བ་འདུས་པ་ཡིན་ནའི་འདྲ། འཁོར་ལོ་བདེ་མཆོག་ཡིན་ནའི་ག་རེ་ལ་ཡིན་ནའི་འཇུག་ཀྱང་རུང་། བྱང་ཆུབ་སེམས་ལས་བྱུང་བའི་ལྷའི་ང་རྒྱལ་བརྟན་པར་གནས་པ་དང་། ད་འདི་གསུངས་ནས། བྱང་ཆུབ་ཀྱི་སེམས་ལས་བྱུང་བའི་ལྷའི་ང་རྒྱལ་བརྟན་པར་དང་ཟེར་ནས། ད་འདི་སྤྱིར་བཏང་གི་ད་ལྟ་ང་རང་ཚོ་གོང་དུ་ལྔ་ལྡན་ཁོ་རང་གི་ངོས་ནས་ཞུས་པ་ཡིན་ན། དེ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་བསྒོམ། དེ་བསྒོམས་ནས་དེ་བསྒོམས་པའི་རྗེས་དེ་ལ་མཇུག་དེ་མ་ཐག་ཏུ་དེ་ནི་ཡི་དམ་ལྷ་ཡི་བསྐྱེད་རིམ་ལ་གནས་ཡོང་དུས་ཙ་ནས་བྱང་ཆུབ་ཀྱི་སེམས་དེ་ལས་བྱུང་བའི་ལྷའི་ང་རྒྱལ་བརྟན་པར་གནས་པ་དང་། དེ་ཡིན་དུས་དེ་ནས་སྤྱིར་བཏང་གི་བྱང་ཆུབ་སེམས་ཀྱི་རང་གཟུགས་སངས་རྒྱས་ཡིན་གསུངས་པ་རེད་བ། དེ་ཡིན་དུས་ཡི་དམ་གྱི་ལྷ་དེ་དེ་ནི་སངས་རྒྱས་ཡིན་པ་རེད། དེ་ཡིན་དུས་ཡི་དམ་གྱི་ལྷ་དེ་ལྟ་བུ་དེ་ང་རང་བསམ་པ་བྱང་ཆུབ་ཀྱི་སེམས་གཅིག་གིས་དེའི་ལྷའི་རྣམ་པའི་ངོ་བོར་འགྱུར་བ་མ་གཏོགས་པའི་སྤྱིར་བཏང་གི་ང་རང་ཚོ་ཅིག་ཆགས་སྡང་རྨོངས་གསུམ་ལ་སོགས་པ་ད་དེ་འདྲས་ཀྱི་ཅིག་ཉོན་མོངས་པའི་རྣམ་རྟོག་ཅིག་གིས་ལྷའི་ང་རྒྱལ་བརྟན་པ་དེ་བྱས་པ་དང་ལྷའི་རྣམ་པ་འགྱུར་ཐུབ་ཀྱི་མེད་པ་ཡིན་ས་རེད། དེ་ཡིན་དུས་གཙོ་བོ་དེ་བྱང་ཆུབ་སེམས་ལས་བྱུང་དགོས་པ་དེ་གལ་ཆེན་པོ་ཡིན་པ་རེད། བྱང་ཆུབ་ཀྱི་སེམས་ལས་བྱུང་བའི་ལྷའི་ང་རྒྱལ་བརྟན་པར་གནས་པ་དང་། ད་དེ་ཡིན་དུས། ལྷའི་ང་རྒྱལ་བརྟན་པ་ཟེར་མཁན་འདི་སྤྱིར་བཏང་གི་གསལ་དག་བརྟན་གསུམ་ཟེར་མཁན་ཅིག་ད་བསྐྱེད་རིམ་སྒོམ་པའི་སྐབས་ལ་ང་ཚོ་དོ་སྣང་གནང་དགོས་ཡ་འདྲ་པོ་ཅིག་གསུང་གི་འདུག་ག། དེ་ཡིན་དུས་ང་རྒྱལ་བརྟན་པ་ཟེར་མཁན་འདི་ད་རང་ཉིད་ཡི་དམ་གྱི་ལྷ་དེ་ད་འཁོར་ལོ་བདེ་མཆོག་ལྟ་བུ་སྒོམ་པ་འདྲ་པོ་ཅིག་ཡིན་ན་རང་འཁོར་ལོ་བདེ་མཆོག་དངོས་ཡིན་བསམ་པ་འདྲ་པོ་ཅིག་གིས་དེ་ང་རྒྱལ་བརྟན་དགོས་ཀྱི་ཡོད་རེད། དེ་ཡིན་དུས་ང་རྒྱལ་བརྟན་དགོས་ཡ་དེ་ག་རེ་ཟེར་ན་གཙོ་བོ་དེ་ང་རང་ཚོ་བྱང་ཆུབ་ཀྱི་སེམས་དེ་ཨ་ནི་སངས་རྒྱས་ཀྱི་རང་གཟུགས་ཡིན་པ་རེད། དེ་ཡིན་དུས་ད་ལྟ་ངའི་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་བསྡད་པའི་བྱང་ཆུབ་ཀྱི་སེམས་དེ་དེ་ནི་ཡི་དམ་གྱི་ལྷ་ཡིན། ཡི་དམ་གྱི་ལྷ་འཁོར་ལོ་སྡོམ་པ་དངོས་ཡིན་བསམ་པ་ལྟ་བུ་དེ་འདྲས་ཀྱི་དེ་ནི་ང་རྒྱལ་ལ་གནས་ཐུབ་པ་བྱས་ན་ང་རྒྱལ་བརྟན་པར་གནས་པ་དང་། དེ་གཅིག་རེད། དེ་ནི་རྣམ་པ་གསལ་ཞིང་ཟེར་དུས་ཙ་ནས་ད་ཡི་དམ་གྱི་ལྷ་བསྒོམ་པའི་སྐབས་ལ་དེ་ནི་ཅིག་ལྷའི་རྣམ་པ་དེ། གདོས་བཅས་ཀྱི་རྣམ་པ། དེ་ནི་ཅིག་ང་རང་ཚོ་ད་ལྟའི་གདོས་བཅས་ཤ་ཁྲག་གི་ཕུང་པོ་ལུས་ཀྱི་རྣམ་པ་ལྟ་བུ་མ་ཡིན་པ། ཨ་ནི་དྭངས་ཤིང་གསལ་བ། ཨ་ནི་ཅིག་ཆུ་ནང་གི་ཟླ་འོད་ལྟ་བུ། ཨ་ནི་ནང་པའི་འཇའ་ཚོན་ལྟ་བུ། ད་དེ་འདྲས་ཀྱི་དཔེ་ཅིག་ད་གསལ་ཞིང་ཨ་ནི་ཅིག་སྟོང་པ། ཨ་ནི་དེ་འདྲས་ཅིག་གསལ་སྟོང་དབྱེར་མེད་དེ་ད་ལྷ་ཡི་རྣམ་པ་ཅན་ཅིག་འཆར་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་རྣམ་པ་དེ་གསལ་པོ་ཅིག་དགོས་ཀྱི་རེད། དེ་ཡིན་དུས་དེ་ནི་ད་ཅིག་ལྷ་ཡི་ཞལ་དང་སྐུ་མདོག་ཕྱག་མཚན་ལ་སོགས་པ་དེ་ཚོ་རེ་རེའི་ཁ་ཁ་ནས་གསལ་པོ་སྒོམ་ཐུབ་པ་ཡིན་ན་ཁོ་རང་ཁོ་རང་ལ་ཡ་དེ་འདྲའི་རེ་རེ་ལ་ཡ་ཡོན་ཏན་རེ་རེ་ཁྱད་ཆོས་རེ་རེ་ཡོད་ཡིན་པ་རེད། དེ་ཡིན་དུས་རྣམ་པ་དེ་གསལ་པོ་དགོས་ཡ་དེ་གལ་ཆེན་པོ་ཡིན་པ་འདྲ། དེ་ཡིན་དུས་རྣམ་པ་གསལ་ཞིང་། རྣམ་དག་དྲན་པ་སྟེ་དག་པ་གསུམ་དང་། ད་དཔེར་ན་རྣམ་དག་དྲན་པ་ཟེར་མཁན་འདི་དཔེར་ན་ང་རང་ཚོ་ནམ་རྒྱུན་ལྷ་ག་རེ་བསྒོམ་པ་ཡིན་ནའི་དེའི་ཡི་དམ་ལྷ་དེའི་སྐུ་མདོག་ཕྱག་མཚན་ཨ་ནི་རྒྱན་ཆ་ལ་སོགས་པ་དེ་ཐམས་ཅད་ཀྱང་དེ་ནི་མཚོན་བྱེད་རེ་རེ་ཡོད་ཡིན་པ་རེད་བ། དེ་ཡིན་ན་དཔེར་ན་བདེ་མཆོག་ལྟ་བུ་ཡིན་ན་ཆོས་ཀྱི་དབྱིངས་ལ་འགྱུར་བ་མེད་རྟགས་སུ་སྐུ་མདོག་མཐིང་ནག་གསུངས་ནས། ད་དཔེར་ན་ཆོས་ཀྱི་དབྱིངས་ལ་འགྱུར་བ་མེད་པའི་རྟགས་ལ་སྐུ་མདོག་མཐིང་ནག་མཚོན་པར་བྱེད་པ་དང་། ཨ་ནི་ད་ག་ནང་བཞིན་གྱི་དཔེར་ན་ཨ་ནི་ཐབས་ཤེས་ཟུང་དུ་འཇུག་པའི་རྟགས་ལ་དེ་ནི་རྡོ་རྗེ་དང་དྲིལ་བུ་འཛིན་པ་ལ་སོགས་པ། ད་དེ་འདྲས་ཀྱི་ཅིག་ད་དཔེར་ན་ཡི་དམ་གྱི་ལྷ་སོ་སོ་ལ་ཡང་མངོན་རྟོགས་སོ་སོའི་དག་པ་རེ་རེ་གསུངས་ཡོད་རེད་བ། དེ་ཡིན་དུས་དཔེར་ན་དེ་ཚོའི་དག་པ་དེ་གས་དེ་དྲན་པར་དགོས་ཀྱི་རེད་གསུངས། རྣམ་དག་དྲན་པ་དེ་གསུམ་དང་། ཁྱད་པར་དུ་བསྐྱེད་རིམ་གྱི་ཡན་ལག་དྲུག་དང་ལྡན་པས་བསྐྱེད་དེ་ཟེར། ད་བསྐྱེད་རིམ་གྱི་ཡན་ལག་དྲུག་དང་ལྡན་པའི་སྒོ་ནས་དེ་ནི་ལྷའི་ཆོ་ག་དེ་བསྐྱེད་དགོས་ཀྱི་རེད་གསུངས་བཞག། དེ་ཡིན་དུས་ད་སློབ་དཔོན་མི་ཐུབ་ཟླ་བས། སློབ་དཔོན་མི་ཐུབ་ཟླ་བ་དེས་གསུངས་པ་དེ་ལ་ཕོ་བྲང་སངས་རྒྱས་རྣམ་སྣང་མཛད། དབང་ནི་མི་བསྐྱོད་དེ་བཞིན་གཤེགས། བདུད་རྩི་མྱངས་པ་འོད་དཔག་མེད། མཆོད་པ་རིན་ཆེན་འབྱུང་ལྡན་དཔལ། རྗེས་ཆགས་རྡོ་རྗེ་སེམས་དཔའོ། ད་འདི་འདྲའི་ཅིག་གསུངས་འདུག། ད་ཡིན་ནའི་འདི་ཏོག་ཙམ་ཅིག་ཡང་འགྲེལ་པ་གཞན་དག་ཅིག་ནང་ལ་ཏོག་ཙམ་མ་མཐུན་པ་ཅིག་ཡོང་གི་འདུག། ད་ལྟ་ང་རང་ཚོ་སྔགས་ཀྱི་སྤྱི་དོན་ནོར་བུའི་འོད་ཟེར་ནང་ལ་འདི་འདྲའི་འདྲ་པོ་ཅིག་གསུངས་འདུག། གཞལ་ཡས་ཁང་གདན་དང་བཅས་པ་བསྐྱེད་པ་རྣམ་སྣང་གི་ཡན་ལག་རེད། ད་ཐོག་མར་ང་ཚོ་ལྷ་བསྐྱེད་ཡོང་དུས་གཞལ་ཡས་ཁང་སྒོམ་དགོས་རེད་བ། དེ་ཡིན་དུས་གཞལ་ཡས་ཁང་གདན་དང་བཅས་པ་བསྐྱེད་པ་དེ་རྣམ་སྣང་གི་ཡན་ལག་རེད། དེ་ནས་ད་དེ་ནས་ལྷ་ཐམས་ཅད་ལྷ་དེ་བསྐྱེད་ཚར་ནས་དེ་ལ་ཡེ་ཤེས་པ་ཞུགས་ནས། ད་དཔེར་ན་དང་པོ་དམ་ཚིག་སེམས་དཔའ་བསྐྱེད་ནས་དེ་ནས་ཡེ་ཤེས་སེམས་དཔའ་ཞུགས་ཡག་དེ་རྡོར་སེམས་ཀྱི་ཡན་ལག་རེད་གསུངས་རེད། དེ་ནས་ དེའི་རྗེས་ལ་ཡང་དེ་ནི་ང་རང་ཚོ་ལྷ་ཡེ་ཤེས་པ་སྤྱན་དྲངས། དེའི་གཞུག་གུ་དེ་ཨ་ནི་དབང་ལྷ་སྤྱན་དྲངས་ནས་དབང་བསྐུར་ཡག་ཅིག་ཡོད་རེད་བ། ཨ་ནི་དབང་བསྐུར་བ་དེ་མི་བསྐྱོད་པའི་ཡན་ལག་རེད་གསུངས་འདུག་དེ་རེད། དེ་ནས་བདུད་རྩི་མྱངས་པ་འོད་དཔག་མེད་ཟེར་དེ་གཅིག་པ་རེད། བདུད་རྩི་མྱངས་པ་དེ་ད་དེ་ནས་བདུད་རྩི་མཆོད་པ་ཕུལ་ཡག་དེ་འོད་དཔག་མེད་རེད་གསུངས། མཆོད་པ་རིན་ཆེན་འབྱུང་ལྡན་པས་ཟེར་གྱི། ད་དེའི་ནང་ལ། ད་ལྟ་དེའི་ནང་ལ་སྔགས་ཀྱི་སྤྱི་གཙུག་ནོར་བུའི་འོད་ཟེར་ནང་ལ་བསྟོད་པ་དེ་མཆོད་པ་དེ་རིན་ཆེན་འབྱུང་ལྡན་གསུངས་འདུག་མཆོད་པ་འབུལ་ཡག་དེ་དེ་ནི་དཔེར་ན་ལྷ་བསྐྱེད་ཚར་ནས་མཆོད་པ་འབུལ་ཡག་དེ་རིན་ཆེན་འབྱུང་ལྡན་གྱི་ཡན་ལག་རེད། དེ་ནི་བསྟོད་པ་དོན་གྲུབ་ཀྱི་ཡན་ལག་གསུངས་འདུག་དེའི་རྗེས་ལ་ཡང་དེ་ནི་ལྷ་ལ་མཆོད་པ་ཕུལ་ནས་མཆོད་བསྟོད་བྱེད་ཡག་ཅིག་ཡོད་རེད་བ། བསྟོད་པ་དེ་ཨ་ནི་བསྟོད་པ་དོན་གྲུབ་པའི་ཡན་ལག་དོན་གྲུབ་ཀྱི་ཡན་ལག་ཡིན་གསུངས་འདུག་ད་ཡིན་ནའི་འདིའི་ནང་ལ་རྗེས་ཆགས་རྡོ་རྗེ་སེམས་དཔའོ་ཞེས་གསུངས་འདུག་ཞེས་གསུངས་སོ། ད་གསུམ་པ། འབྲས་བུ་ལྷ་དེ་མྱུར་དུ་འགྲུབ་པར་བྱེད་པའི་ཐབས་ནི་ཟེར། ད་ལྷ་མྱུར་དུ་འགྲུབ་པར་བྱེད་པའི་ཐབས་དེ་ལ་གཙོ་བོ་ག་རེ་ཟེར་ན། དེ་ནི་གསང་དང་ཐུགས་བསྐུལ་སྔགས་ཀྱིས་དེ་ཉིད་འགྲུབ་གསུངས་འདུག་བ། དེ་ནི་དཔེར་ན། སྤྱིར་བཏང་གི་ད་ལྷ་དེ་ཡི་དམ་གྱི་ལྷ་སྒྲུབ་པའི་སྐབས་ལ་ཡ་དེ་ནི་གསང་བ་བྱེད་དགོས་ཀྱི་ཡོད་ཡིན་པ་རེད། ཡི་དམ་གྱི་སྐུ་དང་རྒྱུད་ཀྱི་གླེགས་བམ་དང་མཆོད་རྫས་རྣམས་སྐལ་མེད་ལ་གསང་བ་དང་། ད་སྐལ་བ་དང་མི་ལྡན་པ་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ལ་ཡང་དད་པ་མེད་པ་དག་སྣང་མེད་པ། ནི་གཅིག་ལྷག་པར་དུ་གསང་སྔགས་ཀྱི་ཆོས་ལ་སྐུར་བ་འདེབས་མཁན་ལ་སོགས་པ་དེ་འདྲའི་གི་གང་ཟག་གི་རིགས་ལ་དེ་ནི་གཅིག་ཡི་དམ་གྱི་སྐུ་བསྟན་ཡག་དང་ཨ་ནི་རྒྱུད་ཀྱི་གླེགས་བམ་དེ་ཚོ་བསྟན་ཡག་དང་ཨ་ནི་ད་ག་ནང་བཞིན་གྱི་གཅིག་དམ་རྫས་དེ་ཚོ་ཨ་ནི་སྐལ་མེད་དེ་ཚོ་ལ་ཡང་ཨ་ནི་བསྟན་རུང་གི་མ་རེད། གསང་ནས་སྒྲུབ་དགོས་ཀྱི་རེད། ད་འདི་སྤྱིར་བཏང་གི་དེ་འདྲའི་ཡང་སྐྱོབ་པའི་བཀའ་འབུམ་དེ་འདྲ་ནང་ལ་དེ་འདྲ་གསུངས་འདུག་དཔེར་ན་སྤྱིར་གྱི་ང་རང་ཚོ་ཡི་དམ་སྒྲུབ། ད་ཅིག་དེ་འདྲའི་གི་ལྷ་འདྲ་པོ་སྒྲུབ་པའི་སྐབས་ལ་གསང་ནས་སྒྲུབ་པ་ཡིན་ན་དེ་ནི་བྱིན་རླབས་དང་དངོས་གྲུབ་མྱུར་བ་དང་དེ་ནི་བར་ཆད་མི་ཡོང་པ་དེ་འདྲའི་གི་ཁྱད་ཆེན་པོ་ཡོད་རེད་གསུངས་འདུག་བ། དེ་མིན་པ་ཅིག་ད་གསང་བ་མ་བྱས་པ་བྱས་ནས་ཨ་ནི་ཅིག་རྒྱ་གྲགས་བོད་གྲགས་རེ་བ་བྱས་བྱས་དེ་ནི་པའི་ལྷ་སྒྲུབ་ཀྱི་ཡོད་ས་ག་བྱས་དེ་འདྲའི་བཤད་པ་ཡིན་ན་དེ་ནི་ཡང་དེ་ཏོག་ཙམ་བར་ཆད་ཡོང་ཡག་གི་ཉེན་ཁ་འདྲ་པོ་ཡོད་པ་འདྲ། གསང་བ་དང་གསུངས་འདུག་དེ་ནི། ད་དེ་ནས་སྣང་བ་སྐུ་དང་སྒྲ་གྲགས་སྔགས་དང་དྲན་རྟོག་ཐུགས་ཏེ་ཟེར། ད་འཁྱེར་སོ་གསུམ་གྱི་ངང་ནས་ད་སྣང་བ་སྐུ་ཡི་འཁྱེར་སོ་ཟེར་མཁན་དེ་སྤྱིར་བཏང་གི་སྣང་བ་སྐུ་ཡི་འཁྱེར་སོ་ཟེར་མཁན་དེ་ལས་གོ་བ་ལེན་སྟངས་འདྲ་བོ་ཁ་ཤས་ཡོང་གི་འདུག་ད་ཁ་ཤས་ཡོད་གསུང་ཡ་བྱས་ན་དེ་ནི་དཔེར་ན་ང་རང་ཚོ་དཔེར་ན་སྣང་བ་སྐུ་ཡི་འཁྱེར་སོ་ཟེར་དུས་ཙ་ནས་གང་སྣང་བའི་ཡུལ་དུ་གྱུར་པ་འདི་ཐམས་ཅད་དེ་ནི་དཔེ་ད། དཔེར་ན་སྤྱན་རས་གཟིགས་འདྲ་ཅིག་བསྒོམས་པ་ཡིན་ན་གང་སྣང་བ་དེ་ཐམས་ཅད་སྤྱན་རས་གཟིགས་ཀྱི་སྐུ་ལ་ལམ་ལམ་འཆར་ཐུབ་པ་འདྲ་པོ། དེ་འདྲའི་བྱེད་དགོས་རེད་གསུང་མཁན་དེ་འདྲའི་ཡོང་གི་འདུག་ཡང་ཁ་ཤས་ཀྱིས་ནི་གསུངས་པ་ཡིན་ན་གང་སྣང་བ་སྐུ་ཡི་འཁྱེར་སོ་ཟེར་མཁན་འདི་ཨེ་ནི་སྣང་སྟོང་འདི་གཉིས་སུ་མེད་པ་དེ་སྐུ་རེད། སྣང་སྟོང་དབྱེར་མེད་ལྷ་ཡི་སྐུ་གསུངས་ཡོད་རེད་བ། དེ་ཡིན་དུས་དཔེར་ན་གང་སྣང་བའི་ཆོས་འདི་ཐམས་ཅད་ཀྱི་རང་བཞིན་སྟོང་པ་ཡིན་པ་ཤེས་ནས་སྣང་སྟོང་དབྱེར་མ་ཕྱེད་པའི་དེ་ནི་དེ་འདྲའི་གི་ཅིག་སྒོ་ནས་ད། བྱས་པ་ཡིན་ན་དེ་ནི་སྣང་བ་སྐུ་ཡི་འཁྱེར་སོ་ཟེར་མཁན་དེ་རེད་གསུངས་པ་དེ་འདྲའི་ཅིག་གསུང་གི་འདུག་ཡང་སྒྲ་གྲགས་སྔགས་ཟེར་མཁན་དེ་དཔེར་ན་དེ་ནི་ཁ་ཅིག་གིས་ཡང་སྒྲ་གྲགས་སྔགས་ཟེར་དུས་དཔེར་ན་ང་ཚོ་སྤྱན་རས་གཟིགས་རིན་པོ་ཆེ་སྒྲུབ་ཀྱི་ཡོད་ན་དེ་ནི་སྒྲ་ག་རེ་གྲགས་ཡོད་ནས་དེ་ཐམས་ཅད་ཀྱི་དཔེར་ན་དེ་ནི་ཅིག་མིའི་སྐད་ཡིན་ནའི་འདྲ་ཁྱི་ཡི་སྐད་ཡིན་ནའི་འདྲ་སྐད་ག་འདྲས་ཅིག་གོ་ནས་དེ་ནི་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་མཁན་འདྲ་པོ་སྒྲ་འདྲ་པོ་ཅིག་དེ་འདྲས་ཅིག་གི་ཡང་སྒོམ་ཡག་འདྲ་པོ་ཅིག་དགོས་ཀྱི་རེད་གསུང་གི་འདུག་དེ་དེ་འདྲས་གསུང་མཁན་འདུག་ལ། ཡང་ཁ་ཅིག་གིས་ནི། དེ་མ་རེད་ཟེར། ད་དེ་ཡང་གྲགས་སྟོང་སྐྱེ་འགག་མེད་པ་རྒྱལ་བས་གསུངས། དེ་ཡིན་དུས་སྒྲ་གང་གྲགས་པའི་སྒྲ་དེ་ཐམས་ཅད་ནི་གྲགས་ཤིང་སྟོང་པའི་རང་བཞིན་ཡིན་པ། སྒྲ་ཡི་རང་བཞིན་སྟོང་པ་ཡིན་པ་དེ་རེད་བ། ད་དེ་འདྲས་ཅིག་གི་ནི་ངང་ལ་གནས་ཐུབ་པ་ཡིན་ན་ནི་སྒྲ་གྲགས་སྔགས་ཀྱི་རང་བཞིན་ཟེར་མཁན་དེ་རེད་གསུང་ཡག་འདྲ་པོ་ཅིག་ཡོང་གི་འདུག་ཡང་དྲན་རྟོག་ཐུགས་ཀྱི་འཁྱེར་སོ་ཟེར་མཁན་འདི་ད་ད་ག་རང་རེད། དེ་ཡིན་དུས་དཔེར་ན་ང་རང་ཚོ་སེམས་ལ་ཡང་འདྲ་མི་འདྲའི་རྣམ་རྟོག་ག་རེ་ཤར་ནས་དེ་ཐམས་ཅད་ཀྱང་དེ་ནི་དྲན་རྟོག་ཐུགས་ཀྱི་འཁྱེར་སོ། ཡི་དམ་ལྷ་ཡི་ད་ཐུགས། གསལ་སྟོང་ཟུང་འཇུག་གི་རང་བཞིན་རེད་ཟེར་ཡག་འདྲ་པོ་ཅིག་དེ་འདྲ་ཅིག་རེད་དེ། ད་དེ་ལ་ཡང་ད་དཔེར་ན་ཐམས་ཅད་ཡི་དམ་གྱི་ལྷ་ཡི་ཐུགས་ཡིན་བསམ་པ་འདྲ་པོ་ཅིག་ཡང་སྒོམ་དགོས་ངེས་ཅིག་ཡོད། ཡང་ཁ་ཤས་ཀྱིས་དེ་འདྲ་གསུང་གི་འདུག་དེ་འདྲ་ཡིན་ན་ཡང་ན་ཅིག་རང་གི་ང་རང་ཚོ་སེམས་ལ་གང་ཤར་བའི་ད་རྣམ་རྟོག་གི་འཇུག་སྒོ་ག་འདྲས་ཅིག་ཡིན་ནའི་དེ་ཐམས་ཅད་ཀྱང་དེ་ནི་སེམས་ཀྱི་རང་བཞིན། སྤྲོས་པའི་མཐའ་ཐམས་ཅད་དང་བྲལ་བ་གསལ་སྟོང་ཟུང་འཇུག་ཡིན་པ། ད་དེ་འདྲས་ཅིག་གི་གནད་འགག་ཤེས་པ་ཡིན་ན་འདི་ཐུགས་ཀྱི་འཁྱེར་སོ་སྒང་ལ་གནས་ཀྱི་ཡོད་རེད་གསུང་གི་འདྲ་པོ་འདུག་དེ་ཡིན་དུས་ད་དེ་འདྲས་ག་འདྲས་ཡིན་ནའི་འདྲ་མདོར་ན་ད་འཁྱེར་སོ་གསུམ་གྱི་ངང་ནས་གནས་དགོས་ཀྱི་རེད་གསུངས་འདུག་བ། འཁྱེར་སོ་གསུམ་གྱི་ངང་ནས། དེ་ནི་རྒྱལ་བ་རྣམས་ཀྱི་ཐུགས་རྒྱུད་བསྐུལ་བ། རྒྱལ་བ་གསུངས་དུས་ད་འདི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཡི་དམ་ལྷ་ཡི་རང་བཞིན་ལ་ཚུར་འདུས་བསྡད་པ་ཅིག་བསྒོམས་བསྡད་པ་ཡིན་དུས་རྒྱལ་བ་རྣམས་ཀྱི་གསུང་གི་མེད་འགྲོ། རྒྱལ་བ་རྣམས་ཀྱི་ཐུགས་རྒྱུད་བསྐུལ་བ། སྔགས་བཟླ་བ་ཉིད་ཟེར། ད་སྤྱིར་བཏང་ང་རང་ཚོ་ལྷ་སྒྲུབ་དུས་སྔགས་བཟླ་དགོས་ཀྱི་ཡོད་རེད་བ། སྔགས་བཟླ་བ་ཉིད་ཀྱིས་ལྷ་དེ་མྱུར་དུ་འགྲུབ་སྟེ། དེ་ནས་ལྷ་དེ་མྱུར་དུ་འགྲུབ་སྟེ། གུར་ལས་གསུངས། ད་གུར་ལས་ཟེར་ན་ད་རྒྱུད་ཀྱི་གུར་རེད་བ། རྡོ་རྗེ་གུར་གསུང་ཡ་དེ་ཡིན་པ་འདྲ། དེའི་གུར་གྱི་ནང་ནས་སྔགས་ནས་སྤྱན་འདྲེན་པར་གསུངས་ཏེ། ང་རང་ཚོ་སྔགས་བཟླ་ཡ་དེ་ག་རེ་ཟེར་ན་ལྷ་དེ་ཚུར་སྤྱན་འདྲེན་ཡ་གི་དོན་རེད། སྤྱན་འདྲེན་པར་གསུངས་ཏེ། སངས་རྒྱས་བྱང་ཆུབ་སེམས་དཔའ་དང་། མཁའ་འགྲོ་མ་དང་བཙུན་མོ་བཟང་། མཁའ་འགྲོ་མ་དང་བཙུན་མོ་བཟང་། མངོན་པར་ཕྱོགས་པར་བྱ་ཕྱིར་ཏེ། དཔེར་ན་སྐྱེས་ཆེན་འགའ་ཞིག་ལ། ཆེ་ལ་མྱུར་བའི་སྒྲ་བོས་ན། ཐོས་པ་ཙམ་གྱིས་འོང་བ་བཞིན། སངས་རྒྱས་སྐད་ཅིག་གིས་འབྱོན་འགྱུར་གསུངས་འདུག་ད་ག་རེ་ཟེར་ན། སྔགས་བཟླ་ཡག་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་དཔའ་བོ་དང་མཁའ་འགྲོ་མ་ལ་སོགས་པ་དེ་དག་ཐམས་ཅད་དེ་ནི་ད་དཔེར་ན་རང་ཉིད་སྒྲུབ་པ་པོ་གང་ཟག་དེ་ལ་མངོན་པར་ཕྱོགས་པའམ་དེའི་ཕྱོགས་སུ་ཉེ་བར་བྱེད་པ་དང་དེ་ཡི་ཕྱོགས་སུ་ཕེབས་པར་བྱ་བའི་ཆེད་དུ་རེད། དཔེར་ན་ང་རང་ཚོ་མི་འགའ་ཞིག་ལ་ཡ་དེ་ནི་ཨ་ནི་ཆེ་ལ་མྱུར་བའི་དེ་ནི་སྐད་སྒྲ་ཆེན་པོ་བརྒྱབ་ནས་མགྱོགས་པོ་བོས་པ་ནང་བཞིན་དེ་འདྲས་ཀྱི་སྒྲ་ཐོས་པ་ཙམ་གྱིས་དེ་ནི་མི་གཅིག་ལ་ཡ་སྐད་ཆེན་པོ་ཅིག་བཏང་ནས་སྒྲ་དེ་འདིར་ཕེབས་ཤོག་ཟེར་ལབ་ཡིན་ན་དེ་ཡོང་གི་རེད་བ། དེ་ནང་བཞིན་གྱི་ཐོས་པ་ཙམ་གྱིས་འོང་བ་བཞིན་སངས་རྒྱས་སྐད་ཅིག་གིས་འབྱོན་འགྱུར་ཞེས་གསུངས་སོ། ད་དེ་འདྲས་ཅིག་གསུངས་འདུག་ད་དེ་ཡང་རྣམ་རྟོག་ཤས་ཆེ་ན། རྣམ་རྟོག་རླུང་བརྟེན་པའི་བཟླས་པ་དང་། རྣམ་རྟོག་རླུང་བརྟེན་པའི་བཟླས་པ་དང་། ད་འདི་སྤྱིར་བཏང་ང་རང་ཚོ་བདེ་མཆོག་གི་རྒྱུན་ཁྱེར་དེ་ཚོ་ནང་ལ་གསུངས་ཡོད་རེད། ད་ཨ་ནི་ཆོ་ག་དེ་ཚོ་ནང་ལ་ཡོད་རེད་བ། དེའི་དོན་དག་གཅིག་པ་རེད། ག་རེ་ཟེར་ན། ང་རང་ཚོ་སྒྲུབ་པ་པོ་གང་ཟག་དེ་ཉིད་ཡང་གཅིག་ད་ག་རེ་ཟེར་དགོས་རེད། སེམས་ནང་ལ་ཡང་རྣམ་རྟོག་ཨ་ནི་མང་པོ་སྐྱེ་མཁན། རྣམ་རྟོག་དེ་ཙམ་ཅིག་ད་མང་པོ་ཡོད་པ་དེ་འདྲ་ཡིན་ན་ཨ་ནི་རླུང་གི་བཟླས་པ་དེ་བྱེད་དགོས་རེད་གསུངས་རེད། ད་རླུང་གི་བཟླས་པ་དེ་ང་རང་ཚོ་ནམ་དུ་བདེ་མཆོག་གི་ཆོ་ག་དེ་ཚོ་ནང་ལ་ཡོད་པ། ཨ་ནི་རང་གི་སྣ་བུག་གཡོན་པ་ནས་ཐོན་ནས་ཁམས་གསུམ་གྱི་ལྷར་གསལ་བའི་སྣ་བུག་གཡས་པར་ཞུགས། ཁམས་གསུམ་གྱི་ལྷར་གསལ་བའི་སྣ་བུག་གཡོན་པ་ནས་ཐོན་ནས་རང་གི་གཡས་པར་ཞུགས་ཟེར་ཡ་དེ་འདྲས། ད་དེ་འདྲས་ཀྱི་སྣ་བུག་ནས་རླུང་ཕར་ཐོན་དེ་ནི་ཚུར་འདུ་ཡ་འཐེན་ཡ་དེ་འདྲས་ཀྱི་ད་སྣ་བུག་གི་རླུང་ལ་དམིགས་ནས་ཨ་ནི་བཟླས་པ་བྱེད་ཡ་དེ་འདྲས་ཡོད་རེད་བ། དེ་འདྲས་ཡིན་དུས་དེ་ཚོ་བྱེད་ཀྱི་ཡིན་ན་དེ་ནི་ཡང་རྣམ་རྟོག་མང་པོ་ཡོད་མཁན་དེ་ཚོའི་གང་ཟག་དེའི་རིགས་ཀྱིས་དེ་ནི་རླུང་གི་བཟླས་པ་དེ་བྱས་ནས་ཡག་པོ་ཡོད་རེད་གསུང་གི་ཡིན་པ་འདྲ། ཉོན་མོངས་པ་ཤས་ཆེ་ན། ཐིག་ལེ་བརྟེན་པའི་བཟླས་པ་སོགས་མན་ངག་ལྟར་བྱ་ཞིང་ཟེར། ད་ཡང་གང་ཟག་ཁ་ཅིག་ཉོན་མོངས་པ་ཤས་ཆེ་བ་དང་ཡང་ཅིག་སྤྱིར་གྱི་ཡང་ཅིག་འདི་དེ་འདྲའི་ཡིན་པ་འདྲ། ཡང་ཁ་ཤས་ཨ་ནི་ཉམས་ལེན་འདྲ་པོ་གནང་ཅིག་བཞུགས་བསྡད་དུས་སེམས་ཏོག་ཙམ་ལྷིང་འཇགས་མ་ཐུབ་མཁན་འཚབ་འཚུབ་འདྲ་པོ་དེ་འདྲ་བྱེད་ཀྱི་ཡོད་ན་ཡང་དེའི་སྐབས་ལ་ཡང་དེ་ནི་ཐིག་ལེ་བརྟེན་པའི་བཟླས་པ་ཟེར་མཁན་དེ་བྱེད་དགོས་རེད། ད་འདི་ད་དེ་ཚོ་མན་ངག་གི་ནང་ལ་གསུངས་ཡོད་རེད་བ། དེ་ནང་བཞིན་གྱི་ཐིག་ལེ་བརྟེན་པའི་བཟླས་པ་སོགས་མན་ངག་ལྟར་བྱ་ཞིང་ཟེར་བྱས་ནས་ད་འདི་བྱེད་སྟངས་དེ་ཡིན་གསུངས། བཟླས་པ་བྱེད་དགོས་པའི་རྒྱུ་མཚན་དེ་ག་དེ་གསུངས་པ་འདྲ། བསྙེན་པའི་གྲངས་ཚད་ཀྱང་བདེ་མཆོག་སྡོམ་པ་འབྱུང་བ་ལས། ད་བསྙེན་པའི་གྲངས་ཚད་དེ་ལ་ཡང་དེ་ནས་བདེ་མཆོག་སྡོམ་འབྱུང་ནང་ལས་འདི་འདྲས་ཞིག་གསུངས་ཡོད་རེད་གསུངས་རེད། རྫོགས་ལྡན་དུས་ན་གཅིག་བཟླས་པ། གསུམ་ལྡན་དུས་ན་ཉིས་འགྱུར་བཟླ། གཉིས་ལྡན་དུས་སུ་སུམ་འགྱུར་བཤད། རྩོད་དུས་བཞི་འགྱུར་དུ་ནི་བཟླ་ཟེར། ད་སྤྱིར་བཏང་གི་ང་རང་ཚོ་གཅིག་རྫོགས་ལྡན་དང་གསུམ་ལྡན་གཉིས་ལྡན་རྩོད་ལྡན་ཟེར་བྱས་ནས་ང་རང་ཚོ་དུས་ཚོད་ཀྱི་ཐོག་ནས་སྔ་མོ་གཅིག་བསྐལ་པ། ད་སྔ་མོ་ཡིན་ན་བསྐལ་པ་བཟང་པོའི་དུས་སྐབས་ཟེར་བ་རེད་བ། ད་དེ་ནས་མར་རིམ་པ་བཞིན་དུ་མར་ཅིག་ཉམས་ཡོང་དུས་ཙང་ནས་ཨ་ནི་ད་ཅིག་དེང་གི་ཁ་ལ་རྩོད་ལྡན་སྙིགས་མ་ལྔ་བདོ་བའི་དུས་སྐབས་ཟེར་གྱི་འདུག་བ། ཨ་ནི་དེའི་སྐབས་འདྲ་བོ་གསུང་གི་ཡོད་ས་རེད། དེ་ཡིན་དུས་ད་དེ་འདྲས་ཀྱི་དུས་ཚོད་ཀྱི་དབང་དུ་བྱས་ནས་བཤད་པ་ཡིན་ན་ཨ་ནི་རྩོད་དུས་བཞི་འགྱུར་དུ་ནི་བཟླ་ཟེར་བྱས་ནས་ད་བསྙེན་པའི་གྲངས་ཀྱི་བསྙེན་པ་དེ། ད་སྤྱིར་བཏང་གི་བསྙེན་པ་བཏང་ཚུལ་དེ་ལ་ཡང་ཁག་གསུམ་ཙམ་ཅིག་ཡོང་གི་འདུག་བ། གཙོ་ཆེ་ཤོས་དེ་ག་རེ་ཟེར་ན་རབ་རྟགས་ཀྱི་བསྙེན་པ། ཨ་ནི་འབྲིང་ཨ་ནི་དུས་ཀྱི་བསྙེན་པ། ཨ་ནི་ཐ་མ་དེ་གྲངས་ཀྱི་བསྙེན་པ་ཟེར་བྱས་ནས་ད་གཏོང་ཚུལ་ཁག་གསུམ་ཡོང་གི་འདུག་རབ་དཔེར་ན་ད་མཚན་མའི་བསྙེན་པ་ཟེར་ཏེ་རྟགས་ཀྱི་བསྙེན་པ་ཟེར་ཏེ་རེད་བ། དངོས་གནས་ཀྱི་ཅིག་ཡི་དམ་གྱི་ལྷ་དངོས་སུ་ཞལ་མཇལ་ཐུབ་པ་ལྟ་བུ་དང་། ཡང་ན་ཅིག་རྟགས་མཚན་མ་ཁྱད་པར་ཅན་དེ་འདྲ་བྱུང་བ་དེ་འདྲ་ཡིན་ན་རྟགས་ཀྱི་བསྙེན་པ་དེ་གལ་ཆེན་པོ་ཡིན་པ་འདྲ། རྟགས་ཀྱི་བསྙེན་པ་ཡིན་པ་འདྲ། ད་དེ་ནས་དེ་འདྲ་མེད་པ་ཡིན་ན་ད་ཅིག་དུས་ཀྱི་བསྙེན་པ་ཟེར་དུས་ཡང་ཁ་ཤས་ལོ་3། ཡང་ན་ཟླ་བ་6་ལྟ་བུ་དེ་འདྲ་དཔེར་ན་དུས་ཚོད་ཁོ་ར་ཐག་བཅད་ནས་དེའི་སྒང་ལ་ཅིག་སྔགས་ཀྱི་གྲངས་ཀ་དེ་གཙོ་བཟུང་མ་ཡིན་པ། གཙོ་བོ་དེ་ད་ཁོ་རང་དམིགས་པ་དང་ཏིང་ངེ་འཛིན་ལ་གཙོ་གནད་འདྲ་བོ་བཟུང་བྱས་དེ་འདྲའི་དུས་ཚོད་ཀྱི་ཐོག་ནས་བྱས་ནས་དེ་ནི་དེ་འདྲའི་གི་ཡང་ལྷ་སྒྲུབ་ཡག་གི་ཐབས་ཅིག་ཡོད་ཡིན་པ་འདྲ། ཨ་ནི་ཅིག་གི་ཐ་མ་འདི་ད་གྲངས་ཀྱི་བསྙེན་པ་ཟེར་དུས་ད་ང་རང་ཚོ་ཅིག་གྲངས་གསོག་བཏང་ཡག་ད་སྤྱིར་བཏང་གི་ལས་རུང་གི་བསྙེན་པ་དེ་ཚོ་ལ་ཡ་ཨ་ནི་འབུམ་4་རེ་ཅིག་དེ་འདྲ་ཅིག་འགྲོ་དགོས་ཀྱི་འདུག་ག། དེ་ཨ་ནི་དེ་བཞིན་གྱི་ད་ལྷ་སོ་སོ་ལ་ཅིག་ཁ་ཤས་ལ་ཨ་ནི་བསྙེན་པ་འབྲུ་འབུམ་ཟེར་དུས་ཙ་ནས་དེ་ནི་སྔགས་ཀྱི་འབྲུ་རེ་རེ་ལ་ཡང་འབུམ་རེ་རེ་བཟླ་དགོས་ཡག་གི་འབྲུ་འབུམ་བཟླ་ཡག་ལ་སོགས་པ་དེ་འདྲའི་གསུངས་ཡོད་ས་རེད། དེ་འདྲ་ཡིན་དུས་ད་དེ་ཚོ་གཙོ་བོ་བསྙེན་པའི་བཟླས་པ་བྱེད་སྟངས་ཀྱི་ཚུལ་དུ་གསུངས་པ་ཡིན་པ་འདྲ། བཞི་པ་དེ་ལྟར་བསྐྱེད་པའི་དགོས་པ་བསྟན་པ་ནི། ད་དེ་འདྲའི་བྱེད་དུས་ཙ་ནས་ང་རང་ཚོ་བསྐྱེད་རིམ་བསྒོམ་པའི་དགོས་པ་བསྟན་པ་ནི། ཕ་རོལ་ཏུ་ཕྱིན་པའི་ལམ་བསྐལ་པ་དུ་མར་སྤྱད་ཀྱང་། ད་ཕ་རོལ་ཏུ་ཕྱིན་པའི་རྒྱུ་མཚན་ཉིད་ཐེག་པ་ཨ་ནི་ཕ་རོལ་ཏུ་ཕྱིན་པའི་ལམ་ལ་ཡང་བསྐལ་པ་མང་པོ་ལ་ཡང་ཚོགས་བསགས་སྒྲིབ་པ་སྦྱངས། ཨ་ནི་དེ་འདྲས་བྱས་ནས་སྤྱད་ཀྱང་ཨ་ནི་ཕྱི་ནང་གཞན་གསུམ་དཀྱིལ་འཁོར་གྱི་རོལ་པར་མཐོང་བའི་ཐབས་ཤེས་ཟབ་མོ་གནད་དེ་ཉིད་མེད་ན། མཆོག་ཐུན་མོང་གི་དངོས་གྲུབ་ཐོབ་པ་མིན་ཏེ། ད་འདི་ཡིན་དུས། ཕར་ཕྱིན་ཐེག་པ་ལས་གསང་སྔགས་རྡོ་རྗེ་ཐེག་པ་ལམ་མྱུར་བས་ཁྱད་པར་དུ་བྱས་པ་དེ་ག་རེ་རེད་ཟེར་ན། དཔེར་ན་ཕྱི་ནང་གཞན་གསུམ་གྱི་དཀྱིལ་འཁོར་གྱི་རོལ་པར་མཐོང་གི་ཡོད་རེད། དཔེར་ན་ཕྱི་སྣོད་ཀྱི་འཇིག་རྟེན་འདི་ཐམས་ཅད་ཀྱང་གཞལ་ཡས་ཁང་གི་རྣམ་པ། ཨ་ནི་ནང་བཅུད་ཀྱི་སེམས་ཅན་ཐམས་ཅད་ཀྱང་དེ་ནི་ཡི་དམ་གྱི་ལྷ་དང་ལྷ་མོ་རྣམ་པ། ད་ཨ་ནི་ཡི་དམ་གྱི་ལྷ་ཚོགས་ཀྱི་རྣམ་པ་ད་དེ་འདྲའི་གི་མཐོང་ཡག་དང་། ཨ་ནི་གཞན་དཀྱིལ་འཁོར་གྱི་འཁོར་ལོ་ཟེར་ནས་དེ་དུས་ཨ་ནི་ཅིག་ད་གཞན་ལ་ད་ཅིག་གཞན་རྒྱུད་དུ་གྲུབ་ཟིན་པའི་ད་ཡི་དམ་གྱི་དཀྱིལ་འཁོར་ལྷ་ཚོགས་ལ་སོགས་པ་དེ་འདྲའི་གི་ད་རྣམ་པ་རེད་བ། དེ་ཡིན་དུས་ཕྱི་ནང་གཞན་གསུམ་གྱི་དཀྱིལ་འཁོར་གྱི་རོལ་པར་མཐོང་བའི་ཐབས་ཤེས་ཟབ་མོ་གནད་དེ་ཉིད་མེད་ན་ཟེར། ད་ཐམས་ཅད་ཨ་ནི་དེ་འདྲའི་དཀྱིལ་འཁོར་གྱི་རྣམ་པར་མཐོང་བའི་གནད་དེ་ཉིད་མེད་ན་མཆོག་ཐུན་མོང་གི་དངོས་གྲུབ་ཐོབ་པ་མིན་ཏེ། དེ་ག་རེ་ཟེར་ན་ཕུང་པོ་ཁམས་དང་སྐྱེ་མཆེད་ཐམས་ཅད་ཐ་མལ་པའི་འཛིན་པ་དང་མ་བྲལ་བའི་ཕྱིར་རོ། ད་དེ་བས་ན་འདིར་ཐབས་ཟབ་མོ་ལྷ་ཡི་དཀྱིལ་འཁོར་མཐོང་བ་ལས། དེ་ཉིད་ཀྱི་འབྲས་བུ་ཡང་ཚེ་འདིར་འབྱུང་བར་འགྱུར་རོ། བྱས་ཙང་ད་ལྟའི་གསང་སྔགས་རྡོ་རྗེ་ཐེག་པའི་ལམ་ལ་ཡང་ཞུགས་ནས་དེ་ནས་ལམ་ཚུལ་བཞིན་དུ་བསྒྲུབས། ཨ་ནི་སྡོམ་པ་དང་དམ་ཚིག་ལ་སོགས་པ་དེ་ཚོ་ཚུལ་བཞིན་དུ་བསྲུངས། ད་དེ་འདྲའི་གི་བྱས་ནས་ལྷ་ཡི་དཀྱིལ་འཁོར་བསྒྲུབས་པ་ཡིན་ན་ཨ་ནི་འབྲས་བུ་ཚེ་འདི་རང་ལ་ཡང་མངོན་སུམ་དུ་མཐོང་ཆོས་མྱོང་འགྱུར་གྱི་ཐོག་ནས་ཡོང་གི་རེད་གསུངས་པ་ཡིན་པ་རེད། དེ་ཡིན་དུས་འབྲས་བུ་ཡང་ཚེ་འདིར་འབྱུང་བར་འགྱུར་རོ། ཐམས་ཅད་གསང་བའི་རྒྱུད་ལས། འབྲས་བུས་རྒྱུ་ལ་རྒྱས་བཏབ་ཅིང་། རྒྱུས་ཀྱང་འབྲས་བུ་རྒྱས་བཏབ་སྟེ། རྒྱས་བཏབ་པར་རྒྱས་བཏབ་པར་བསྒོམ་ཞིང་གཞན་ན། བསྒོམ་ཞིང་གཞན་ནས་དངོས་གྲུབ་ནི། བསྐལ་པ་བྱེ་བར་འབྱུང་མི་འགྱུར། ད་དེ་ཡིན་དུས་དེ་འདྲས་ཀྱི་ད་རྒྱུ་ལ་འབྲས་བུ་རྒྱས་བཏབ་པ། འབྲས་བུ་ལ་རྒྱུ་རྒྱས་བཏབ་པ། དེ་འདྲས་བྱས་པ་ལ་བརྟེན་ནས་དེ་ནི། རྒྱུས་ཀྱང་འབྲས་བུ་ལ་རྒྱས་བཏབ་པ། བསྒོམ་ཞིང་གཞན་ནས་དངོས་གྲུབ་ནི། བསྐལ་པ་བྱེ་བར་འབྱུང་མི་འགྱུར་རོ་ཟེར། ད་སྤྱིར་བཏང་གི་ཅིག་དཔེར་ན་ལྷ་དེ་འདྲ་བསྐྱེད་ཡོང་དུས་ཙ་ནས་ང་རང་ཚོ་ཅིག་དཀྱིལ་འཁོར་གྱི་གཙོ་བོ་དེ་ལ་ཡང་དེ་ནི་རྒྱས་བཏབ་ཡ་དེ་འདྲ་འདུག་ག། ད་རིགས་བདག་གི་རྒྱས་བཏབ་པ། དཔེར་ན་འཁོར་ལོ་བདེ་མཆོག་ལྟ་བུ་བསྒོམ་ཡོང་དུས་ཨ་ནི་དེའི་རིགས་བདག་ལ་མི་བསྐྱོད་པའི་རྒྱས་བཏབ་པ་ལྟ་བུ་དང་། དེ་ནི་རྡོ་རྗེ་ཕག་མོ་ལ་རྣམ་པར་སྣང་མཛད་ཀྱི་རྒྱས་བཏབ་པ་ལྟ་བུ། ད་དེ་འདྲས་ཀྱི་ཨ་ནི་རྒྱས་བཏབ་བྱེད་ཡ་དེ་གལ་ཆེན་པོ་ཡིན་པ་རེད་གསུངས་ཡོད་ས་རེད། བསྒོམ་ཞིང་བཟླས་ན་དངོས་གྲུབ་ནི། བསྐལ་པ་བྱེ་བར་འབྱུང་མི་འགྱུར། ཞེས་གསུངས་སོ། དེ་འདྲའི་ཅིག་ཡིན་པ་འདྲ། ད་དེ་བྱེད་དུས་ད་དེ་རིང་ང་རང་ཚོ་དེ་འདྲའི་ཅིག་ལ་བཞག་ནའི་འགྲིག་ས་རེད། ཨ་ནི་ད་ཞེ་དྲག་མང་པོ་མི་འདུག། ད་ནི་སང་ཉིན་གནངས་ཉིན་ཉི་མ་གཉིས་ཙམ་ནང་ལ་ཚར་འགྲོ་ས་རེད་བ། དེ་ཡིན་དུས་ད་དེ་རིང་གཙོ་བོ་དེ་ང་རང་ཚོ་གསང་སྔགས་ཀྱི་སྙིང་པོ་ཡི་དམ་གྱི་ལྷ་བསྒོམ་པ་ཟེར་ཡ་དེ་ཞུས་པ་རེད། ད་དེ་ཞུ་དུས་ཙ་ནས་དེ་ནི་ཅིག་ང་རང་ཚོ་གསང་སྔགས་ཀྱི་སྙིང་པོ་ཡི་དམ་གྱི་ལྷ་སྒྲུབ་པ་ཟེར་མཁན་དེ་ཚོ་ཅིག་དངོས་གནས་ང་རང་ཚོ་གསང་སྔགས་རྡོ་རྗེ་ཐེག་པའི་ཆོས་མཇལ་ཟེར་མཁན་དེ་ཤིན་ཏུ་ནས་ཀྱང་སྐལ་བ་བཟང་པོ་ཅིག་དང་དཀོན་པོ་ཅིག་ཡིན་པ་འདྲ། དེ་ཡིན་དུས་དེ་ནི་སྤྱིར་བཏང་གི་དེ་ནི་ང་རང་ཚོ་ཅིག་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ། མ་ཟད་དེ་ནི་ཅིག་ ནང་པ་སངས་རྒྱས་པའི་བསྟན་པའི་སྒོར་ཞུགས། ཨ་ནི་དེར་སྒོར་ཞུགས་པ་ཙམ་དུ་མ་ཟད་པའི་དེ་ནི་ད་ཅིག་ང་རང་ཚོ་ཅིག་དཔེ་ཆ་མཚོན་དུ་བཤད་པ་ཡིན་ན། ཨ་ནི་ཅིག་རྡོ་རྗེ་འཆང་ཆེན་ཏེ་ལོ་ནཱ་རོ་མར་པ་མི་ལ། ཨ་ནི་ད་ག་ནང་བཞིན་དྭགས་པོ་ལྷ་རྗེ། ཨ་ནི་ཕག་མོ་གྲུ་པ་འཇིག་རྟེན་གསུམ་གྱི་མགོན་པོ་ནས་ད་ལྟའི་བར་དུ་ཨ་ནི་རྩ་བའི་བླ་མ། ཨ་ནི་སྐྱབས་མགོན་ཉི་ཟླ་ཟུང་གི་བར་དུ་ཨ་ནི་དངོས་གནས་ཅིག་དབང་གི་ཆུ་བོ་དང་བྱིན་རླབས་ཀྱི་བརྒྱུད་པ་མ་ཆད་པ་དེ་འདྲས་ཅིག་ཡོད་བསྡད་པ་རེད། དེ་འདྲས་ཅིག་ཡོད་བསྡད་པ་ཡིན་དུས་འདི་ལྟ་བུའི་ད་ཅིག་དངོས་གནས་ང་རང་ཚོ་ད་རེས་གོ་སྐབས་བཟང་པོ་འདི་འདྲའི་ཅིག་དེ་འཕྲོ་བརླག་ཏུ་མ་སོང་བ་བྱས་ནས། ཨ་ནི་དེའི་ཐོག་ནས་དངོས་གནས་ད་ཅིག་སོ་སོ་གསང་སྔགས་ཀྱི་ལམ་གྱི་ཉམས་ལེན་དེ་ག་དེ་ཚུལ་བཞིན་དུ་སྒྲུབ་ཐུབ་ན་དཔེ་བསམ་གྱིས་མི་ཁྱབ་པ་རེད་བསམ་གྱི་འདུག་ཨ་ནི་དེ་ཡིན་དུས་ཅིག་ད་གསང་སྔགས་ཀྱི་དབང་བཞིའི་ལམ་གྱི་ཉམས་ལེན་དང་རྗེས་སུ་འབྲེལ་བ། དེ་ནི་ཅིག་བུམ་པའི་དབང་དང་རྗེས་སུ་འབྲེལ་བའི་བསྐྱེད་རིམ་གྱི་ལྷ་སྒོམ་ཡག་དང་། ཨ་ནི་ད་ག་ནང་བཞིན་གྱི་གསང་བའི་དབང་དང་ཤེས་རབ་ཡེ་ཤེས་ཀྱི་དབང་དང་ཚིག་དབང་རིན་པོ་ཆེ་ལ་སོགས་པ་དེ་འདྲས་དང་རྗེས་སུ་འབྲེལ་བའི་དེ་ནི་ཅིག་ལམ་ད་རྫོགས་རིམ་གྱི་ལམ་གྱི་ཉམས་ལེན་བྱེད་ཡག་དེ་འདྲ་ཡོད་རེད་བ། དེ་འདྲ་ཡིན་དུས་དེ་ནི་ད་དེ་གའི་ཐམས་ཅད་ཆ་ཚང་གི་འདྲ་པོ་ཅིག་ཉམས་ལེན་གནང་ཐུབ་པ་ཡིན་ན་དངོས་འབྲེལ་གྱི་མི་ལུས་འདི་དོན་དང་ལྡན་པ་ཡིན་པ། ཨ་ནི་དངོས་གནས་ཀྱི་ཆུད་ཟོས་སུ་མ་ཕྱིན་པ་ཡིན་པ། ད་དེ་འདྲས་ཅིག་རེད་བསམ་གྱི་འདུག་དེ་འདྲས་ཡིན་དུས་ད་སྤྱིར་བཏང་གི་ད་འདི་ཚོ་གསང་སྔགས་ཀྱི་གནས་འདི་ཚོ་ད་ང་ཚོས་ལས་སླ་པོ་ཅིག་གི་དེ་བཤད་ཞུས་ཤེས་ཀྱི་མ་རེད་ལ། དེ་ནི་ང་རང་ཚོ་ཐམས་ཅད་མཉམ་དུ་སློབ་སྦྱོང་འདྲ་པོ་ཅིག་ད་མར་བྱས་པའི་ཚུལ་བྱས་ཞུས་པ་མ་གཏོགས་པའི་འདི་ཚོ་སྔགས་ཀྱི་གནས་དེ་ཚོ་དངོས་གནས་ཤིན་ཏུ་ནས་ཀྱང་ཟབ་པ་དང་། ཨ་ནི་བཀའ་གཉན་པ་དེ་འདྲས་རེད། དེ་འདྲས་ཡིན་དུས་ཅིག་གང་བྱུང་མང་བྱུང་འདྲ་པོ་ཅིག་རང་གི་བསམ་ཚུལ་བཤད་པའི་བཟོ་འདྲ་དེ་འདྲ་བཤད་པས་འགྲིག་གི་ཡོད་མ་རེད། དེ་ཚོ་ཡིན་ན་ཅིག་མི་སྔགས་དང་རྒྱུད་ཀྱི་ཁུངས་གཏུགས་ས་ཡོད་པ། ལུང་གཏུགས་ས་ཡོད་པ། ཁུངས་གཏུགས་ས་ཡོད་པ། གཞི་བཅོལ་ས་ཡོད་པ་དེ་འདྲས་ཅིག་དགོས་ཀྱི་རེད་མ་གཏོགས་ད་ག་ཟེ་གང་བྱུང་མང་བྱུང་བཤད་པས་ཕན་གྱི་མ་རེད་བ། དེ་ཡིན་དུས་རྩ་ནས་དེ་ནི་ད་ཅིག་ཡིན་ན་ཡང་དེ་ནི་ང་རང་ཚོ་མཉམ་དུ་སློབ་སྦྱོང་འདྲ་པོ་ཞུས། དེ་ནི་གཙོ་ཆེ་ཤོས་མིན་འདི་ད་ལྟ་གཙོ་བོ་འགྲེལ་པ་ཉི་མའི་འོད་ཟེར་གྱི་འདིའི་དགོངས་དོན་གཞི་བཟུང་དང་། ཨ་ནི་ད་ག་ནང་བཞིན་གྱི་ཅིག་དེ་སྙིང་འགྲེལ་ཆེན་རེད། དེ་འདྲས་ནས་ད་ཏོག་ཙམ་ཞེ་གསལ་ཁ་རེ་བ་དེ་འདྲ་ཏོག་ཙམ་བཏོད་པ་དེ་ཚུལ་ཅིག་གང་ཤེས་ཤེས་འདྲ་པོ་ཞུས་པ་དང་། ཨ་ནི་ད་ག་ནང་བཞིན་གྱི་སྔགས་ཀྱི་སྤྱི་དོན་ནོར་བུའི་འོད་ཟེར་དེ་ཡག་པོ་འདུག་བ། དེའི་ནང་ན་ད་ཅིག་སྔགས་ཀྱི་འགྲོ་སྟངས་དེ་ཚོ་ཡག་པོ་གསུངས་འདུག་ཨ་ནི་དེ་འདྲའི་ནང་ནས་ཚུལ་གསུངས་པ་དེ་ཚོ་ཕར་ཁ་སྐོང་འདྲ་པོ་བྱས་ཞུས་པ་མ་གཏོགས་པས། ཨ་ནི་སོ་སོ་རང་ཉིད་ཀྱིས་ཅིག་གང་བསམ་གང་དྲན་འདྲ་པོ་ཞུས་པས། དེ་ནི་དེ་ཚོ་ཡང་དཀའ་སྤྱད་དང་དམ་ཚིག་ཡོང་ཡག་གི་གཞི་རེད་མ་གཏོགས་ཅིག་གི་དེ་ནི་ཕན་ཐོགས་ཡོད་མ་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་དེ་ནི་ཞུ་ཡག་འདྲ་པོ་དེ་འདྲ་ཅིག་ཡིན། ད་དེ་རིང་ང་རང་ཚོ་དེ་བྱས་ན་དེ་ནི་ད་ཉི་མ་ཁ་ཤས་ཅིག་ལ་ཚར་འགྲོ་ཡག་རེད་པ་རེད། དེ་ཡིན་དུས་ད་དེ་རིང་དེ་བཞག་ཡག་བྱས་ན། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།